This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་17་དང་ཕྱི་ལོ་2018་ལོའི་ཕྱི་ཟླ་5་པའི་ཚེས་1་རེས་གཟའ་མིག་དམར་གྱི་ལས་རིམ་དེ་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་ཀོ་རི་ལགས་ནས་ཐུན་ཐོག་ཕྱག་རོགས་གནང་བའི་ཐོག་གསར་འགྱུར་དང་ལས་རིམ་ཁག་ངོ་སྤྲོད་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་ལྷུན་གྲུབ་ཚེ་རིང་བཅས་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདིའི་ལས་རིམ་དེ་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་རྣམ་གཉིས་མཚན་ཐོག་གསུང་འཕྲིན་བསྩལ་གནང་ཡོད་པ་བཅས་གལ་ཆེའི་གསར་འགྱུར་ཁག་དང་། དེ་ནས་དམིགས་བསལ་ཆེད་སྒྲིག་གི་ལེ་ཚན་ནང་འཛམ་གླིང་གི་སེམས་ཁམས་ཚན་རིག་པ་གྲགས་ཅན་འབུམ་རམས་པ་པོལ་ཨེག་མན་མཆོག་དང་ལྷན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ནས་དྲ་ལམ་བརྒྱུད་ཐད་ཀར་རྒྱང་སྲིང་གི་བགྲོ་གླེང་བརྒྱུད་ཨ་རིའི་ཁ་ལི་ཧྥོར་ནི་ཡའི་ནང་ཚོགས་གནང་རྒྱུའི་ལྷན་ཚོགས་ཤིག་ཏུ་དབུ་བཞུགས་གནང་རྒྱུའི་མཛད་འཆར་ཡོད་པའི་སྐོར་ཞིག་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་སྟོན་པ་ཤཱཀྱ་ཐུབ་པ་སྐུ་འཁྲུངས་ནས་མི་ལོ་1562་འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་ཀོ་རི་ཡའི་ཕྱེད་གླིང་ནང་འགྲིག་འཇགས་ཀྱི་ཁོར་ཡུག་དང་སྟབས་བསྟུན་གྱིས་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝིན་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་རྒྱུའི་འདུན་པ་བཏོན་གནང་ཡོད་པའི་སྐོར་གྱི་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། བོད་གནས་མཁས་པའི་གླེང་བརྗོད་ཞེས་པའི་ལེ་ཚན་དང་མཇུག་ཏུ་བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཞེས་པའི་ལེ་ཚན་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐོག་མར་དེ་གསར་འགྱུར་ཁག་ཅིག་རིག་འཛིན་ཆོས་སྒྲོན་ལགས་ནས་འགོ་འཛུགས་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་རྣམ་གཉིས་མཚན་ཐོག་གསུང་འཕྲིན་བསྩལ་གནང་འདུག་ཀོ་རི་ཡའི་ཕྱེད་གླིང་དེ་བཞིན་རྡུལ་ཕྲན་གོ་མཚོན་རྩ་བ་ནས་མེད་པ་བཟོ་རྒྱུའི་ཕྱོགས་སུ་གྲོས་མོལ་གནང་རྒྱུ་དང་། དེ་སྔ་ཕྱོགས་གཉིས་བར་བཞག་པའི་ཀོ་རི་ཡ་དམག་འཁྲུག་མཚམས་འཇོག་གི་མཐུན་གྲོས་དེ་དག་ཞི་བདེའི་མཐུན་གྲོས་སུ་བསྒྱུར་རྒྱུའི་ཁས་ལེན་ཀོ་རི་ཡ་ལྷོ་བྱང་གཉིས་ཀྱིས་གནང་ཡོད་པ་དེར། ཁ་ས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ལ་ཁག་སོ་སོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་བསྩལ་གནང་འདུག་དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་རང་འཛམ་གླིང་ཁྱོན་ཡོངས་སུ་དམག་དོན་གྱི་ལས་གཞི་མཚམས་འཇོག་དང་རྡུལ་ཕྲན་གོ་མཚོན་རྩ་བ་ནས་མེད་པ་བཟོ་ཐབས་སུ་ཁས་ལེན་དམ་བཅའ་གཙང་བཅད་ཀྱི་ལས་འགུལ་སྤེལ་མཁན་ཞིག་ཡིན་པའི་ཆ་ནས། ད་རེས་ལྷོ་བྱང་ཀོ་རི་ཡ་རྣམ་གཉིས་ཀྱི་དབུ་ཁྲིད་དབར་བཀའ་མོལ་གནང་བའི་གྲུབ་འབྲས་སུ་ཀོ་རི་ཡ་ཕྱེད་གླིང་ནང་ཞི་བདེ་ཕུགས་འཕེར་ལྡན་པ་ཞིག་ཡོང་བའི་ཐུགས་རེ་ཡོད་ཅེས་དང་། ད་ཕན་དམག་འཁྲུག་གིས་འཛམ་གླིང་ནང་མི་ཚང་མར་དཀའ་སྡུག་ཆེན་པོ་བཟོས་ཡོད་པ་ཚང་མས་ཤེས་གསལ་ལྟར། གྲོས་མོལ་གྱི་ལམ་ནས་ཕན་ཚུན་ཡིད་ཆེས་དང་རེ་བ་ད་ག་ནང་བཞིན་མཛའ་གྲོགས་ཆགས་ཐུབ་པ་ཡིན་ན། རྒྱལ་སྤྱིའི་ཡུལ་ཁག་ཚོས་ཀོ་རི་ཡ་ལྷོ་བྱང་གཉིས་བར་ཞི་མཐུན་གྱི་འབྲེལ་ལམ་ཡོང་རྒྱུའི་ཐབས་ཤེས་ལ་རྒྱབ་སྐྱོར་གནང་བའི་ཡིད་ཆེས་བརྟན་པོ་ཡོད་རེད་ཅེས་༸གོང་ས་མཆོག་གིས་བཀའ་སྩལ་གནང་འདུག་རེས་གཟའ་ཉི་མ་ཉིན་ལྷོ་ཀོ་རི་ཡའི་གཞུང་གིས་བྱང་ཀོ་རི་ཡའི་ཡུལ་དེའི་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་ཡུལ་དེ་སྒོ་བརྒྱབ་རྒྱུ་ཡིན་སྐོར་བཤད་ཡོད་པ་མ་ཟད། དེར་ཕྱི་ཟླ་5་པའི་ནང་ཨ་མི་རི་ཀའི་རྟོག་ཞིབ་པ་རྣམས་ཀྱིས་དངོས་བདེན་ཡིན་མིན་གཟིགས་ཞིབ་གནང་ན་འགྲིག་གི་ཡིན་སྐོར་བཤད་པ་ལུང་འདྲེན་གནང་ཡོད་འདུག་དེ་མ་ཟད། བྱང་ཀོ་རི་ཡས་གལ་སྲིད་ཨ་མི་རི་ཀས་བྱང་ཀོ་རི་ཡར་བཙན་འཛུལ་མི་བྱེད་རྒྱུའི་ཁས་ལེན་བྱས་པ་ཡིན་ན། བྱང་ཀོ་རི་ཡར་རྡུལ་ཕྲན་གོ་མཚོན་དགོས་ངེས་ཅན་མེད་སྐོར་ཡང་བརྗོད་ཡོད་ལུགས་ལྷོ་ཀོ་རི་ཡའི་གཞུང་གིས་བརྗོད་འདུག་དེ་ཡང་ལྷོ་ཀོ་རི་ཡའི་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་པ་སྐུ་ཞབས་ཡོང་ཡོང་ཆན་ཡིས། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ཡིས་ཕྱི་གསལ་ནང་གསལ་ཆེད་ཡུལ་གྱི་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་ཡུལ་དེ་སྒོ་རྒྱག་སྐབས་ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་ཆེད་ལས་པ་ཙམ་མ་ཟད། རྒྱལ་སྤྱིའི་གསར་འགོད་པ་རྣམས་ཡང་གདན་འདྲེན་ཞུ་རྒྱུ་ཡིན་ལུགས་བརྗོད་ཡོད་པ་ལུང་འདྲེན་གནང་འདུག་དེ་མ་ཟད་ཁོང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ཡིས་གལ་སྲིད་ཨ་མི་རི་ཀའི་གཞུང་གི་འགོ་ཁྲིད་དང་མཇལ་འཕྲད་བྱུང་བ་ཡིན་ན། ངོས་རང་ལྷོ་ཀོ་རི་ཡ་དང་ཨ་མི་རི་ཀར་རྡུལ་ཕྲན་གོ་མཚོན་འཕེན་མཁན་ཞིག་མིན་པའི་ངེས་པ་རྙེད་རྒྱུ་ཡིན་ལུགས་ཀྱང་བརྗོད་ཡོད་པ་ལུང་འདྲེན་གནང་འདུག་ཡང་ཁ་ཉིན་རེས་གཟའ་པ་སངས་ཉིན་ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་མཇལ་མོལ་བྱུང་སྐབས། ཕྱོགས་གཉིས་ཀས་ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་ གོ་མཚོན་མེད་པ་བཟོ་རྒྱུའི་དམིགས་ཡུལ་འཛིན་རྒྱུའི་མོས་མཐུན་བྱུང་ཡོད་ཀྱང་། རྒྱལ་སྤྱིའི་ཕྱི་འབྲེལ་གྱི་འབྲེལ་ལམ་ཐོག་ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་བརྗོད་ཚིག་དེར་གོ་དོན་ཡང་འདྲ་མིན་ལེན་སྲིད་པའི་གནས་ཚུལ་ཐོན་འདུག། ཡང་ལྷོ་ཀོ་རི་ཡའི་སྲིད་འཛིན་མཆོག་གིས་ཀོ་རི་ཡའི་ནང་ཞི་བདེ་བྱུང་བ་ཡིན་ན་ནོ་བེལ་ཞི་བདེའི་བྱ་དགའ་དེ་བཞིན་ཨ་མི་རི་ཀའི་སྲིད་འཛིན་ལ་འབུལ་བཞེས་གནང་ནའང་འགྲིག་གི་རེད་ཅེས་བསམ་ཚུལ་གསུངས་འདུག། འདས་པའི་གཟའ་པ་སངས་ཉིན་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་དབར་མཇལ་འཕྲད་གྲོས་མོལ་བྱུང་བ་དེ་བཞིན་ཕྱོགས་ཡོངས་ནས་བཟང་ཕྱོགས་ཀྱི་རྣམ་པ་ཞིག་ལ་ངོས་འཛིན་གནང་སྟེ་དགའ་བསུ་ཞུས་ཡོད་ལ། ཡུལ་གཉིས་དབར་གནད་དོན་མང་པོ་ཞིག་གི་ཐོག་བཟང་ཕྱོགས་ཀྱི་ཁོར་ཡུག་བསྐྲུན་ཐབས་སུ་མོས་མཐུན་ཡང་བྱུང་ཡོད་འདུག། ལྷག་པར་དུ་བྱང་ཀོ་རི་ཡའི་ངོས་ནས་དུས་ཚོད་གལ་ཆེ་དང་གསལ་པོ་བཟོས་མེད་ཀྱང་། ཉེན་ཚབས་ཆེ་བའི་རྡུལ་ཕྲན་གོ་མཚོན་དང་མེ་ཤུགས་འཕུར་མདེལ་རིགས་རྒྱ་སྐྱེད་གཏོང་རྒྱུ་མིན་པའི་མོས་མཐུན་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ལྷོ་བྱང་ཀོ་རི་ཡ་གཉིས་ལོ་ངོ་བཅུ་ཕྲག་དྲུག་ཙམ་ཡོད་པའི་འཁོན་འཛིན་མེད་པ་བཟོས་ནས། ས་མཚམས་སུ་འབྲེལ་མཐུད་ལས་ཁུངས་བཟོ་རྒྱུ་དང་། ནང་མི་ཟླ་སྒྲིལ་གྱི་ལས་དོན་འགོ་བཙུགས་རྒྱུ་སོགས་ཀྱི་གནད་དོན་ཐོག་ལའང་བཀའ་མོལ་བྱུང་སྟེ། ལྷོ་ཀོ་རི་ཡའི་ངོས་ནས་ས་མཚམས་སུ་རྒྱང་བསྒྲགས་སྐད་པར་རིགས་བེད་སྤྱོད་བྱེད་རྒྱུ་མཚམས་འཇོག་བྱས་ཡོད་ལ། བྱང་ཀོ་རི་ཡའི་ངོས་ནས་ཀྱང་དེ་ལྟར་ལག་ལེན་འགེལ་རྒྱུ་ཡིན་པ་བཅས། ཡུན་རིང་པོའི་རིང་འཁོན་འཛིན་ཡོད་པའི་ལྷོ་བྱང་ཀོ་རི་ཡ་གཉིས་ཞི་འགྲིག་གི་རྣམ་པ་ཐོན་ཐུབ་པ་དེས་ཤིན་ཏུ་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་བཞིན་འབུལ་རྒྱུའི་རེ་བ་དང་གླེང་སློང་ཡང་བྱེད་འགོ་བཙུགས་ཏེ། ཁ་ས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇཱ་ཨིན་མཆོག་ལ་དགོངས་ཚུལ་བཀའ་འདྲི་ཞུས་པའི་སྐབས། ཁོང་གིས་ལྷོ་ཀོ་རི་ཡ་གླིང་ཕྲན་ནང་ཞི་བདེའི་ཁོར་ཡུག་ཞིག་བསྐྲུན་ཐུབ་པ་ཡིན་ན། ནོ་བེལ་ཞི་བདེའི་བྱ་དགའ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་ནས་བཞེས་ཀྱང་འགྲིག་གི་རེད་ཅེས་དགོངས་ཚུལ་གསུངས་ཡོད་འདུག། ཨ་མི་རི་ཀའི་སྲིད་འཛིན་ཊམ་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཕྱི་ཟླ་ལྔ་པའམ་དྲུག་པ་གང་རུང་ཞིག་ནང་མཇལ་འཕྲད་གནང་རྒྱུའི་ཚོད་རྩིས་བྱེད་ཀྱི་ཡོད་ཀྱང་། ད་ལྟའི་ཆར་ས་གནས་གང་དུ་མཇལ་འཕྲད་གནང་རྒྱུ་ཡིན་མིན་སོགས་དམིགས་བསལ་གསལ་ཁ་གང་ཡང་བཏོན་མེད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ཕྱི་ལོ་2011་ལོར་བྱང་ཀོ་རི་ཡའི་རྒྱལ་ཁབ་ཀྱི་འགོ་ཁྲིད་ཀྱི་འགན་འཁུར་བཟུང་བ་ནས་བཟུང་། འཛམ་གླིང་གི་འགོ་ཁྲིད་ཐོག་མར་མཇལ་འཕྲད་གནང་ཡུལ་དང་འཚམས་འདྲིར་ཕེབས་ཡུལ་ནི་རྒྱ་ནག་ཆགས་ཡོད་རེད་ལ། ཁོང་ཕྱི་ཟླ་གསུམ་པའི་ནང་རྒྱ་ནག་ལ་ཕེབས་པའི་སྐབས། སྲིད་འཛིན་ཞི་ཅིན་ཕིང་དང་འགོ་ཁྲིད་ཚོས་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། དེ་ནས་ཕྱི་ཟླ་བཞི་པའི་ནང་ལྷོ་ཀོ་རི་ཡའི་སྲིད་འཛིན་མཇལ་འཕྲད་གནང་བ་དང་། རིང་མིན་ཨ་མི་རི་ཀའི་སྲིད་འཛིན་མཇལ་འཕྲད་གནང་བ་ཡིན་ན། འཛམ་གླིང་ནང་ཞི་བདེའི་ཁོར་ཡུག་ཞིག་ཡོང་རྒྱུའི་བཟང་ཕྱོགས་ཀྱི་རེ་བ་བརྒྱབ་ཆོག་པ་ཞིག་ཀྱང་ཆགས་པའི་ཚོད་རྩིས་བྱས་འདུག། རྒྱ་གར་གྱི་གནའ་ཤུལ་རྙིང་པ་བདག་གཅེས་གནང་མཁན་རྣམས་ཀྱིས་གཞུང་ཕྱོགས་ནས་གནའ་ཤུལ་རྙིང་པ་ཁག་ཅིག་གི་འཛིན་སྐྱོང་དེ་སྒེར་གྱི་ཁེ་གཉེར་ལས་ཁང་ཁག་ལ་གནང་རྒྱུའི་འཆར་གཞི་དེར་སྐྱོན་བརྗོད་གནང་ཡོད་འདུག། རྒྱ་གར་གྱི་ཡུལ་སྐོར་སྤྲོ་འཆམ་ལྷན་ཁང་གིས་རེས་གཟའ་སྤེན་པ་ཉིན་གསལ་བསྒྲགས་ཤིག་གནང་བའི་ནང་། རྒྱལ་ས་ལྡི་ལི་ནང་ཡོད་པའི་རེཌ་ཕོར་ཊི་ཞེས་པའི་མཁར་རྙིང་པ་དེ་དང་། ལྷོ་ཕྱོགས་ཨན་དྷྲ་པྲ་དེཤ་མངའ་སྡེའི་ནང་གི་མཁར་རྙིང་པ་ཞིག་ལོ་ངོ་ལྔ་རིང་བོགས་མའི་ཐོག་ཁེ་གཉེར་ལས་ཁང་དཱལ་མའི་བྷ་རཏ་ཞེས་པ་དེས་འཛིན་སྐྱོང་གནང་རྒྱུ་ཡིན་སྐོར་གསུངས་འདུག། དེ་བཞིན་རྒྱ་གར་གཞུང་གིས་གནའ་ཤུལ་རྙིང་པ་སྒེར་གྱི་ཁེ་གཉེར་ལས་ཁང་ཁག་ལ་བོགས་མ་གཏོང་རྒྱུའི་ཁོངས་སྙན་གྲགས་ཆེ་བའི་རྒྱལ་ས་ལྡི་ལིའི་ཉེ་འདབས་ཏཱཇ་མ་ཧལ་དང་ཀུ་ཏུབ་མི་ནར་གཉིས་ནི། མཉམ་འབྲེལ་རྒྱལ་ཚོགས་ཀྱི་གནའ་ཤུལ་རྙིང་པའི་ཐོ་གཞུང་ནང་ཡོད་འདུག། གོང་ཞུས་རྒྱ་གར་གཞུང་དང་སྒེར་གྱི་ཁེ་གཉེར་ལས་ཁང་ཁག་དབར་གྱི་བོགས་མའི་གན་རྒྱ་དེའི་ནང་། སྒེར་གྱི་ཁེ་གཉེར་ལས་ཁང་ཁག་གིས་གནའ་ཤུལ་རྙིང་པ་དེ་དག་གི་ཡར་རྒྱས་འཛུགས་སྐྲུན་དང་འཛིན་སྐྱོང་དང་མཐུན་རྐྱེན་ཁག་བཟོ་བཅོས་ཀྱི་ལས་འགན་ཡོད་པ་མ་ཟད། ཁེ་གཉེར་ལས་ཁང་དེ་དག་གི་ཁེ་ཕན་ཆེད་ཚོང་གཉེར་དྲིལ་བསྒྲགས་དང་ལག་འཁྱེར་ཚོང་འགྲེམས་བྱེད་རྒྱུའི་ཐོབ་ཐང་ཡོད་སྐོར་གསུངས་འདུག། ཡིན་ནའང་རྒྱ་གར་གྱི་སྒེར་གྱི་གནའ་ཤུལ་རྙིང་པར་དོ་སྣང་དང་བདག་གཅེས་གནང་མཁན་དང་ཕྱོགས་འགལ་ཚོགས་པས་སྐྱོན་བརྗོད་གནང་ནས། གནའ་ཤུལ་རྙིང་པ་དེ་དག་སྒེར་གྱི་ཁེ་གཉེར་ལས་ཁང་ཁག་ལ་བོགས་མ་གཏོང་རྒྱུའི་ཚབ་ཏུ། གཞུང་ཕྱོགས་ནས་དེ་དག་འཛིན་སྐྱོང་ཐོག་འགྲོ་གྲོན་མང་ཙམ་གཏོང་དགོས་པའི་དགོངས་འཆར་བཏོན་གནང་ཡོད་པའི་གནས་ཚུལ་ཐོན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱིས་གནམ་གཤིས་འགྱུར་ལྡོག་འགོག་ཐབས་སུ་ལས་དོན་ནུས་པ་ཆེ་ཙམ་སྤེལ་རྒྱུའི་དུས་ལ་བབ་ཡོད་ལུགས་གསུངས་འདུག། ཁ་ས་གཟའ་ཟླ་བའི་ཉིན་འཇར་མན་གྱི་གྲོང་ཁྱེར་བྷོན་ནང་གནམ་གཤིས་འགྱུར་ལྡོག་གི་ཚོགས་འདུ་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུའི་རྗེས་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ལས་དོན་ཚོགས་ཆུང་གི་སྤྱི་ཁྱབ་པེ་ཊི་རི་ཤ་ཨེས་པོ་ན་ས་མཆོག་གིས་གསར་འགོད་ལྷན་ཚོགས་ཐོག་གསུངས་པའི་ནང་། གནམ་གཤིས་འགྱུར་ལྡོག་གི་དཀའ་ངལ་འགོག་ཐབས་སུ་ལས་དོན་ནུས་པ་ཤུགས་ཆེ་ཙམ་དང་གང་མགྱོགས་མ་སྤེལ་བ་ཡིན་ན། ཉེན་ཁའི་རང་བཞིན་དུ་འགྱུར་རྒྱུ་ཡིན་སྟབས། དེ་དག་ལ་གདོང་ལེན་དང་འགོག་ཐབས་བྱེད་དགོས་པའི་དུས་ལ་བབ་ཡོད་ལུགས་གསུངས་འདུག། ཡང་ཨི་ཐོ་པི་ཡ་ནས་ཡིན་པའི་འབྲེལ་ཡོད་དཔོན་རིགས་ཤིག་གིས། རྒྱལ་སྤྱིའི་ཐོག་ནས་དེ་སྔ་པེ་རི་སིར་བཞག་པའི་ཆིངས་དོན་གཞིར་བཟུང་སྔོན་འགོག་གི་ལས་དོན་རྣམས་མྱུར་ཚད་ཆེན་པོའི་ཐོག་ནས་ལག་ལེན་འགེལ་ཐུབ་པ་དགོས་ཀྱི་འདུག་ཞེས་གསུངས་ཡོད་པ་རེད། ཡང་ཁེ་ན་ཌའི་ཁོར་ཡུག་བློན་ཆེན་མཆོག་ནས་ཀྱང་པེ་རི་སིའི་གྲོས་མཐུན་གཞིར་བཟུང་ལག་ལེན་འགེལ་ཐུབ་པ་བྱེད་རྒྱུ་དང་ལས་དོན་དེ་དག་ནུས་པ་ཐོན་པ་ཞིག་ཡོང་ཐབས་སུ་དངུལ་འབོར་ཐེར་འབུམ་མང་པོ་དགོས་ཀྱི་རེད་ཅེས་གསུངས་འདུག་གང་ལྟར་གནམ་གཤིས་འགྱུར་ལྡོག་ཆེན་པོ་འགྲོ་བཞིན་པའི་དཀའ་ངལ་སེལ་ཐབས་སུ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚང་མས་སོལ་རླངས་ཆུང་བའི་འཕྲུལ་ཆས་རིགས་བེད་སྤྱོད་བྱས་ནས་ཁོར་ཡུག་ལ་འབག་བཙོག་མ་ཤོར་བ་བཟོ་ཐུབ་པ་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། དེའི་ཆེད་བཟོ་གྲྭའི་རིགས་ནས་ཀྱང་ཁོར་ཡུག་ལ་གནོད་གཞིའི་དུག་རླངས་རིགས་གང་ཐུབ་ཀྱིས་བེད་སྤྱོད་བྱེད་རྒྱུ་མེད་པ་བཅས་ཀྱི་ཐབས་ལམ་ཡོད་པ་ཞིག་ཀྱང་ཡིན་ཚུལ་གསུངས་འདུག་ཡིན་ནའང་དེ་སྔའི་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མའི་སྐབས་སུ་ཧྥ་རན་སིའི་རྒྱལ་ས་པེ་རི་སིར་བཞག་པའི་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱེད་རྒྱུའི་ཆིངས་དོན་དེར། སྔ་ལོ་ད་ལྟའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་ནས་ངོས་ལེན་མ་གནང་བ་མ་ཟད། ཨ་མི་རི་ཀ་གྲོས་མཐུན་དེ་ནས་ཕྱིར་འཐེན་ཡང་གནང་ཡོད་པ་རེད། ཨ་མི་རི་ཀས་མཉམ་ཞུགས་བྱེད་མིན་ལ་མ་ལྟོས་པར་རྒྱལ་སྤྱིའི་རྒྱལ་ཁབ་གཞན་100་ལྷག་ཙམ་ནས་གྲོས་མཐུན་དེའི་ཐོག་མུ་མཐུད་ནས་ཚོགས་འདུ་སྐོང་ཚོགས་ནང་མཉམ་ཞུགས་དང་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་དེར་ད་ལྟ་ནས་གདོང་ལེན་མ་བྱས་པ་ཡིན་ན། མ་འོངས་པའི་མི་རབས་གསར་པ་ཚོར་དཀའ་ངལ་འཕར་མ་ཞིག་འཕྲད་རྒྱུའི་ཉེན་ཁ་ཡོད་ལུགས་དཔྱད་ཞིབ་གནང་འདུག་དེང་སྐབས་བང་ལ་དེཤ་ནང་གཟིགས་སྐོར་གནང་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་སྲུང་སྐྱོབ་ལྷན་ཁང་གི་ཚོགས་མི་ཡུལ་ཁག་ལས་གྲུབ་པའི་སྐུ་ཚབ་འཐུས་མི་རྣམས་ཀྱིས་བང་ལ་དེཤ་ནང་བྲོས་བྱོལ་དུ་སླེབས་པའི་རོ་ཧིན་ཡ་ཁ་ཆེའི་སྐྱབས་བཅོལ་བ་རྣམས་ཀྱི་དཀའ་སྡུག་སེལ་རྒྱུའི་ཐབས་ཤེས་གནང་རྒྱུ་ཡིན་པའི་ཁས་ལེན་གནང་ཡོད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་པེ་རུ་རྒྱལ་ཁབ་ཀྱི་གཞུང་ཚབ་པ་སྐུ་ཞབས་ཨ་ཌོལ་ཧྥོ་ཝེ་ལ་ཁེ་སི་ཡིས། ངོས་རང་གིས་སྐྱབས་བཅོལ་བ་རྣམས་ཀྱི་དཀའ་སྡུག་དེ་ཇི་འདྲ་ཆེན་པོ་ཡིན་པ་དེ་དངོས་སུ་མཐོང་བྱུང་། མི་ཚང་ཁག་ཅིག་གི་གནས་སྟངས་དེ་ཧ་ཅང་གི་ཡ་ང་བ་ཞིག་འདུག་ཅེས་གསུངས་འདུག་ཡང་དབྱིན་ཇིའི་རྒྱལ་ཚོགས་ཀྱི་གཞུང་ཚབ་པ་ལྕམ་ཀེ་རན་པི་ཡར་སི་ཡིས། མཉམ་འབྲེལ་རྒྱལ་ཚོགས་སྲུང་སྐྱོབ་ལྷན་ཁང་གིས་མཱན་མཱར་གྱི་རོ་ཧིན་ཡ་སྐྱབས་བཅོལ་བ་རྣམས་རང་ཡུལ་ལ་ཕྱིར་ལོག་གནང་ཐུབ་པ་གནང་རྒྱུའི་འབད་བརྩོན་གནང་གི་ཡིན། ཡིན་ནའང་ཁོང་ཚོའི་རང་ཡུལ་གྱི་ཕྱིར་ལོག་དེ་བདེ་འཇགས་དང་ལྡན་པ་ཞིག་དགོས་ཞེས་གསུངས་འདུག་ད་ཐེངས་བང་ལ་དེཤ་ནང་ཕེབས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་འཐུས་མི་རྣམས་ཀྱིས་ཡུལ་དེའི་ནང་ཡོད་པའི་མཱན་མཱར་གྱི་སྐྱབས་བཅོལ་བ་གནས་བབ་ཐོག་ཉིན་གསུམ་རིང་གཟིགས་ཞིབ་དང་དྲི་རྩད་གནང་རྗེས། རེས་གཟའ་ཟླ་བ་ཉིན་མཱན་མཱར་དུ་ཕེབས་རྒྱུ་ཡིན་པ་དང་། སྐུ་ཚབ་འཐུས་མིའི་ནང་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གི་གཏན་འཇགས་ཚོགས་མིའི་རྒྱལ་ཁབ་ལྔའི་སྐུ་ཚབ་རྣམ་པ་དང་། རྒྱལ་ཁབ་གཞན་གྲངས་10འི་སྐུ་ཚབ་འཐུས་མི་ཡོད་པའི་གནས་ཚུལ་ཐོན་འདུག་ཨབ་གྷ་ནི་སི་ཐན་ནང་འཇིགས་སྐུལ་དྲག་སྤྱོད་པའི་གཏོར་རྒོལ་འོག་གསར་འགོད་པ་10་ཙམ་རྐྱེན་ལམ་དུ་བཏང་ཡོད་འདུག་ཁ་ས་གཟའ་ཟླ་བའི་ཉིན་ཧྥ་རན་སིའི་གསར་འགྱུར་ལས་ཁང་AFPགིས་རྒྱལ་ས་ཀ་བུལ་ནང་ཡོད་པའི་པར་པ་ཞིག་དང་། གཞན་ཡང་གསར་འགོད་པ་10་ཙམ་ISཞེས་པའི་འཇིགས་སྐུལ་དྲག་སྤྱོད་ཚོགས་པའི་འབར་རྫས་གཏོར་རྒོལ་འོག་ཚེ་སྲོག་ཤོར་ཡོད་པ་རེད། དེ་ཡང་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་སྤྱི་བསྒྲགས་སྤེལ་བའི་ནང་། དོན་རྐྱེན་འདི་ནི་དེ་སྔ་ཨབ་གྷ་ནི་སི་ཐན་ནང་ཏཱ་ལི་བན་གྱི་གཞུང་འཛིན་མེད་པར་གྱུར་བ་ནས་བཟུང་གསར་འགོད་པ་ཚོའི་ཐོག་གཏོར་རྒོལ་ཚབས་ཆེ་ཤོས་ཤིག་ཆགས་ཡོད་པ་དང་། རྐྱེན་ལམ་དུ་ཕྱིན་པའི་ཁོངས་སུ་ཨབ་གྷ་ནི་སི་ཐན་རང་ཉིད་ཀྱི་Tolo Newsཞེས་པ་དང་། One TVཞེས་པའི་བརྙན་འཕྲིན་ལས་ཁང་དང་། ཡང་Radio Free Europeཞེས་པའི་གསར་འགྱུར་ལས་ཁང་བཅས་པའི་གསར་འགོད་པ་ཁག་ཅིག་ཀྱང་རྐྱེན་ལམ་དུ་ཕྱིན་པའི་ཁོངས་སུ་ཚུད་ཡོད་འདུག་ཡང་ཨབ་གྷ་ནི་སི་ཐན་གྱི་ནང་སྲིད་ལས་ཁུངས་ནས་གོང་དུ་ཞུས་པའི་དོན་རྐྱེན་འོག་མི་གྲངས་49་ཙམ་རྨས་སྐྱོན་ཕོག་སྟེ་སྨན་ཁང་དུ་སྐྱེལ་དགོས་བྱུང་ཡོད་ལུགས་གསུངས་འདུག་ཁ་སའི་དོན་རྐྱེན་དེ་བྱུང་ཡུལ་ནི་གསར་འགོད་ལྷན་ཚོགས་ཤིག་གི་སྐབས་སུ་མི་ཞིག་གིས་གསར་འགོད་པ་ཡིན་ཁུལ་གྱི་རྣམ་པའི་ཐོག་ནས་ཡོང་སྟེ་ལུས་ལ་འབར་རྫས་ཐོགས་ཏེ་རང་ཉིད་དང་གསར་འགོད་པ་མང་པོའི་ཚེ་སྲོག་འཕྲོག་ཡོད་པ་རེད། དོན་རྐྱེན་དེའི་རྗེས་སུ་ISཞེས་པའི་ཁ་ཆེའི་འཇིགས་སྐུལ་དྲག་སྤྱོད་ཚོགས་པས་ལས་ཁག་འཁྱེར་འདུག་ད་རེས་རྐྱེན་ལམ་དུ་ཕྱིན་པའི་ཧྥ་རན་སིའི་AFPགསར་འགྱུར་ལས་ཁང་གི་པར་པ་མ་རི་ཡ་ཞེས་པ་འདི་ནི་དེ་སྔ་ཕྱི་ལོ་1996་ལོར་ཐོག་མར་གསར་འགྱུར་ལས་ཁང་དེའི་ཁ་ལོ་བའི་ངོ་བོར་ལས་ཀར་འཛུལ་ཞུགས་བྱས་པ་དང་། རིམ་པས་པར་པའི་ལས་ཀ་ཐོབ་སྟེ་ད་བར་ཉེན་ཁ་ཆེ་བའི་ས་ཁུལ་ཁག་ལ་གསར་འགྱུར་དང་འབྲེལ་བའི་ལས་ཀ་བྱེད་མྱོང་ཡོད་འདུག་ཁ་སའི་དོན་རྐྱེན་དེར་ཕྱོགས་གང་ས་ནས་གདུང་སེམས་མཉམ་སྐྱེད་དང་། ISགི་བྱ་སྤྱོད་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་གསར་འགྱུར་མུ་མཐུད་གསན་ཞུ་རོགས་གནང་། བོད་ནང་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་ཐེངས་གཉིས་པ་དེ་རྣམ་པ་འདྲ་མིན་གྱི་ལམ་ནས་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་འདུག། ཕྱི་ཟླ་4་པའི་ཚེས་30་ཉིན་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་ཉིན་མོ་ཞེས་བོད་ཆོལ་ཁ་གསུམ་ནང་ཡོད་པའི་བོད་མི་མང་པོས་བོད་ཀྱི་གཞོན་ བོད་ཀྱི་སྐྱེས་ཆེན་དམ་པ་ཁག་གི་བཀའ་སློབ་དང་། སྙན་ངག་ཚིགས་བཅད་སོགས་བོད་ཡིག་ཡིག་གཟུགས་འབྲི་སྲོལ་འདྲ་མིན་ཐོག་ནས་བྲིས་ཏེ་དམིགས་བསལ་ཉིན་མོ་འདིར་སྲུང་བརྩི་ཞུས་ཡོད་འདུག་དེ་ཡང་འདི་ག་རླུང་འཕྲིན་ལས་ཁང་ནས་ཤེས་རྟོགས་བྱུང་བར་གཞིགས་ན། བོད་ནང་གི་སྤྱི་ཚོགས་དྲ་རྒྱ་དང་བོད་ནང་བཞུགས་མཁན་བོད་མིས་ངོ་སྤྲོད་གནང་བར། འདི་ལོའི་བོད་ཀྱི་ཡིག་གཟུགས་ཉིན་མོར་ས་ཕྱོགས་ཁག་ན་ཡོད་པའི་བོད་ཀྱི་དགོན་སྡེ་དང་སློབ་གྲྭ། དམངས་ཁྲོད་ཀྱི་ཚོགས་པ། སྒེར་པ་སོགས་མང་པོས་བོད་ཡིག་ཡིག་གཟུགས་འབྲི་སྲོལ་འདྲ་མིན་ཡོད་པ་ཁག་བེད་སྤྱད་དེ། རང་རང་སོ་སོའི་བོད་ཡིག་ཡིག་གཟུགས་ཀྱི་སྒྱུ་རྩལ་སྟོན་པ་དང་། ཡིག་གཟུགས་འགྲེམས་སྟོན་གཉེར་ནས་བོད་ཀྱི་ཡིག་གཟུགས་ཉིན་མོ་འདིར་སྲུང་བརྩི་ཞུས་ཡོད་པ་བརྙན་པར་དང་འདྲ་པར་མང་པོ་སྤྱི་ཚོགས་དྲ་རྒྱའི་ཐོག་མཐོང་རྒྱུ་ཡོད་འདུག་བོད་ཀྱི་རྒྱལ་ས་ལྷ་སར་ཡོད་པའི་འབྲས་སྤུངས་དགོན་པའི་དགའ་ལྡན་ཕོ་བྲང་གི་སྒོ་རའི་ནང་ཡང་བོད་ཡིག་ཡིག་གཟུགས་ཀྱི་འགྲེམས་སྟོན་གཉེར་འདུག་ལ། སེ་ར་དགོན་པའི་ནང་ནང་བསྟན་སློབ་གླིང་ནས་ཀྱང་བོད་ཡིག་ཡིག་གཟུགས་ཀྱི་འགྲེམས་སྟོན་གནང་བའི་ཐོག་བསམ་ཡས་དགོན་པ་དང་གཙང་ཁུལ་དུ་ཡང་དེ་མཚུངས་ཀྱི་བོད་ཡིག་ཡིག་གཟུགས་ཀྱི་འགྲེམས་སྟོན་གཉེར་ཡོད་འདུག་ཡང་བོད་ཀྱི་མདོ་སྨད་ནང་ཁུལ་ལ་ཡང་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་ཞེས་འདི་སྲུང་བརྩི་ཞུས་ཡོད་ཅིང་། ཆབ་མདོ་ཁུལ་དུ་བོད་ཡིག་ཡིག་གཟུགས་ཀྱི་འགྲེམས་སྟོན་གཉེར་ཡོད་ལ། དེ་མིན་ཁམས་ཀྱི་ས་ཁུལ་མང་པོའི་ནང་དེ་མཚུངས་ཀྱི་བྱེད་སྒོ་སྤེལ་ཡོད་འདུག་བོད་ཀྱི་མདོ་སྨད་ཁུལ་དུ་མཚོན་ན། རྔ་ཡུལ་སྒོ་མང་དགོན་གྱི་དགེ་འདུན་པ་ཚོས་བོད་ཡིག་ཡིག་གཟུགས་འདྲ་མིན་བྲིས་པ། མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོའི་བོད་རིག་པའི་སློབ་གླིང་ནང་བྱེད་སྒོ་སྤེལ་བ། རེབ་གོང་ཁུལ་དུ་བོད་ཡིག་ཡིག་གཟུགས་ཀྱི་འགྲན་བསྡུར་གཉེར་བ་སོགས་དེ་མཚུངས་ཀྱི་དམིགས་བསལ་ཉིན་མོ་འདིར་སྲུང་བརྩི་ཞུས་ཡོད་འདུག་ཤེས་རྟོགས་བྱུང་བར་གཞིགས་ན། ན་ནིང་སྟེ་ཕྱི་ལོ་2017ལོའི་ཕྱི་ཟླ་4པའི་ཚེས་15ནས་16བར་མདོ་སྨད་ཟི་ལིང་ལ་མཚོ་སྔོན་མི་རིགས་སློབ་ཆེན་གྱིས་གཙོ་སྒྲུབ་དང་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་ཉིན་མོའི་འབྲེལ་ཡོད་ཚན་པའི་རོགས་རམ་འོག་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་བགྲོ་གླེང་ཚོགས་འདུ་ཐེངས་དང་པོ་ཞེས་པ་དེ་གཉེར་ནས། དེའི་ཐོག་ལོ་རེའི་ཕྱི་ཟླ་4པའི་ཚེས་30ཉིན་ནི་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་ཉིན་མོར་གཏན་འཁེལ་བྱས་ཡོད་ཅིང་། སྐབས་དེར་བོད་ཀྱི་ཡིག་གཟུགས་སྒྱུ་རྩལ་དར་སྤེལ་རྒྱ་ཆེ་གཏོང་བ་དང་། བོད་ཀྱི་ཡིག་གཟུགས་ཀྱི་གྲུབ་འབྲས་འགྲེམས་སྟོན་ཞུ་རྒྱུ། སྤྱི་ཚོགས་སྟེང་གི་ལས་རིགས་སོ་སོའི་མི་སྣ་དང་། སློབ་ཆེན་ཁག་གི་དགེ་སློབ་རྣམས་ཀྱིས་བོད་ཀྱི་ཡིག་གཟུགས་སྒྱུ་རྩལ་ལ་སློབ་སྦྱོང་དང་རྟོག་ཞིབ་བྱེད་པར་སྐུལ་མ་གཏོང་བ། མདོ་དབུས་ཁམས་གསུམ་གྱི་ཡིག་གཟུགས་མཁས་པ་རྣམས་ཀྱིས་བོད་ཀྱི་ཡིག་གཟུགས་སྒྱུ་རྩལ་གྱི་གནས་བབ་དང་མ་འོངས་པའི་ཁ་ཕྱོགས་ལ་དཔྱད་གླེང་དང་བསམ་ཚུལ་བརྗེ་རེས་བྱ་རྒྱུ་སོགས་ནང་དོན་གསལ་བསྒྲགས་གནང་བ་ནས། བོད་ཀྱི་ཆོལ་ཁ་གསུམ་ནང་བོད་ཀྱི་ཡིག་གཟུགས་ཐད་སྔར་ལས་ལྷག་པའི་དོ་སྣང་དང་རྒྱུན་འཛིན་བྱ་རྒྱུའི་མཐོ་རླབས་ཤིག་འཕྱུར་བཞིན་ཡོད་པ་ལྟར། ད་ལོའི་བོད་ཀྱི་ཡིག་གཟུགས་དུས་ཆེན་ཉིན་མོར་དེར་བོད་ནང་ནས་དམིགས་བསལ་སྲུང་བརྩི་གཟབ་རྒྱས་ཞུས་ཡོད་འདུག་གཞན་ཡང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཟླ་བ་འདིའི་ཕྱི་ཚེས་25ཉིན་ལ་རྩེ་དཔེ་མཛོད་ཁང་གི་གོ་སྒྲིག་འོག་ནིའུ་ཡོག་ལ་ཡོད་པའི་ཤར་པའི་དགོན་པ་ཞིག་ཏུ་རྒྱལ་སྤྱིའི་སྟེང་གི་བོད་ཡིག་གི་ཡིག་གཟུགས་སྒྱུ་རྩལ་བ་མི་གྲངས་15ཙམ་གྱིས་བོད་དང་རྒྱ་གར། ཡུ་རོབ། ཨ་རི་བཅས་ཡུལ་གྲུ་འདྲ་མིན་ནས་བསྐུར་བའི་བོད་ཡིག་ཡིག་གཟུགས་ཀྱི་སྒྱུ་རྩལ་བརྩམས་ཆོས་ཀྱི་འགྲེམས་སྟོན་ཞིག་ཀྱང་གཉེར་ཡོད་པའི་གནས་ཚུལ་ཐོན་འདུག་ཡང་ང་ཚོའི་གསན་མཁན་རྣམ་པ་ཚོར་ནོར་བཅོས་ཞུ་ཡ་ལ། ཁ་ས་ཕྱི་ཟླ་4པའི་ཚེས་30རླུང་འཕྲིན་གྱི་གོང་འཕྲོའི་ལས་རིམ་ནང་། རྒྱ་གར་གྱི་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པ་ཝན་ཅམ་ལིང་མཆོག་རྒྱ་གར་ནང་གི་མངའ་སྡེའི་སྤྱི་ཁྱབ་བློན་ཆེན་རྒྱུན་རིང་ཤོས་གནང་མཁན་དེ་ཆགས་ཡོད་པའི་གནས་ཚུལ་རྒྱང་སྲིང་ཞུས་པའི་སྐབས། སྐུ་ཞབས་ཇོ་ཏི་བ་སུ་དམ་པ་དེ་འབྲས་ལྗོངས་ཀྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ཡིན་པ་དང་། ཁོང་གིས་ཕྱི་ལོ་1977ནས་2000 པའི་བར་འབྲས་ལྗོངས་ཀྱི་སྤྱི་ཁྱབ་བློན་ཆེན་གནང་ཡོད་པའི་ནོར་འཁྲུལ་གྱི་གནས་ཚུལ་སོང་བར་གསན་མཁན་རྣམ་པ་ཚོར་དགོངས་སེལ་ཞུ་རྒྱུ་ཡིན། ནོར་བཅོས་ནི། སྐུ་ཞབས་ཇོ་ཏི་བ་སུ་དམ་པ་དེ་ཕྱི་ལོ་1977ནས་2000 པའི་བར་ནུབ་བང་ག་ལའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་གནང་སྟེ། འབྲས་ལྗོངས་ཀྱི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པ་ཝན་ཅམ་ལིང་གི་གོང་རྒྱ་གར་གྱི་མངའ་སྡེ་ཞིག་གི་བློན་ཆེན་ཡུན་རིང་ཤོས་གནང་མཁན་དེ་ཆགས་ཡོད་ཅིང་། འོན་ཀྱང་སྐུ་ཞབས་ཇོ་ཏི་བ་སུ་དམ་པ་དེ་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གནང་མྱོང་མེད་པས་དེའི་སྐོར་གསལ་བཤད་ཞུ་རྒྱུ་ཡིན། མཚམས་འདིར་བོད་ནང་གི་བརྒྱུད་ལམ་ཐོག་ཐོན་པའི་གནས་ཚུལ་དང་འབྲེལ་བའི་སྐོར་ཞིག་ཞུ་གི་ཡིན། ཟླ་བ་བཞི་པའི་ཚེས་28ཉིན་རྒྱ་ནག་གསར་འགྱུར་བརྗོད་དོན་ཞེས་པའི་ཐོག་བོད་ལྗོངས་ཀྱི་ཤིང་ཏཱ་ལའི་ལོ་མའི་ཆོས་འཕེལ་ཉམས་ཞིབ་སྐོར་ཞིག་དང་དེ་མིན་གྱི་གནས་ཚུལ་ཞིག་བཀོད་པའི་ནང་། བོད་ལྗོངས་ནི་དེང་དུས་འཛམ་གླིང་ཐོག་ཏཱ་ལའི་ལོ་མའི་ཆོས་འཕེལ་ཉར་ཚགས་མང་ཤོས་དང་ཆེས་ཕུན་སུམ་ཚོགས་ཤོས་ཀྱི་ས་གནས་གྲས་ཤིག་ཡིན་པ་རེད། བོད་རང་སྐྱོང་ལྗོངས་ཀྱིས་ཏཱ་ལའི་ལོ་མའི་ཆོས་འཕེལ་བརྙན་པར་དེབ་ཕྲེང་ཆེན་པོ་གཅེས་ཉར་བྱས་པའི་རྒྱུ་ཆ་འདེམས་སྒྲིག་དང་། དེ་བཞིན་བོད་རྒྱའི་སྐད་ཡིག་གི་མཐིལ་ཕྱིན་རྟོགས་པའི་ཁྱད་འཕགས་ཀྱིས་དེང་གི་དུས་སུ་ཏཱ་ལའི་ལོ་མའི་ཆོས་འཕེལ་ཉམས་ཞིབ་ཁང་ཞིག་གི་ངོས་ནས་སྡེ་ཚན་འདིའི་རིགས་ལམ་ཉམས་ཞིབ་དེས་རྒྱལ་སྤྱིའི་ཁྱབ་ཁོངས་ཤིག་ཐོག་མར་མངོན་བཞིན་ཡོད་པ་རེད། ཤིང་ཏཱ་ལའི་ལོ་མའི་སྟེང་བྲིས་པའི་ཆོས་དཔེ་ཞིག་ཡིན་པ་འདི་ནི་སྟོན་པ་ཤཱཀྱ་མུ་ནེས་ཐོག་མའི་དམ་ཆོས་གསུངས་པའི་བསྟན་བཅོས་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་ཅིང་། དེའི་ཐོག་གི་ནང་དོན་མང་ཆེ་བ་སཾ་སྐྲྀ་ཏའི་ཐོག་འབྲི་བཀོད་བྱས་ཡོད་པས། ནང་ཆོས་ཀྱི་གསུང་རབ་ཕུད་ད་དུང་རིགས་ལམ་དང་རིག་རྩལ། མཚན་ཉིད་རིག་པ། གསོ་རིག་གནམ་རིག་སོགས་ཀྱི་ཐད་ལ་ཡང་འབྲི་བཀོད་བྱས་ཡོད་པ་དེས་ལྷོ་ཤར་ཨེ་ཤེ་ཡ་དང་དབུས་ཨེ་ཤེ་ཡའི་རིགས་ལམ་བརྒྱུད་སྤེལ་དང་ལོ་རྒྱུས་འཕེལ་རྒྱས་ལ་ཤེས་རྟོགས་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་ལུགས་སོགས་ཏཱ་ལའི་ལོ་མའི་ཆོས་དཔེ་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་དངོས་གྲུབ་ཚེ་རིང་གིས་བཤད་སྐོར་བཀོད་འདུག་གནས་ཚུལ་གཞན་ཞིག་ནི། ལྷ་ས་གྲོང་ཁྱེར་དུ་ཁྲིམས་རྩོད་པའི་མཐུན་ཚོགས་ཚོགས་ཆེན་ཐེངས་དང་པོ་འཚོགས་པ་དང་འབྲེལ། ཁྲིམས་རྩོད་མཐུན་ཚོགས་བཙུགས་ཏེ་ལས་འཛིན་རྒན་གཞོན་བསྐོ་འདེམས་བྱས་པ་དང་། ད་ལྟ་ལྷ་ས་གྲོང་ཁྱེར་ནང་ཁྲིམས་རྩོད་པ་113ཡོད་ལུགས་སོགས་བཀོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་གསན་བཞིན་པ་རེད། དེ་ནས་དམིགས་བསལ་ཆེད་སྒྲིག་གི་ལེ་ཚན་ནང་འཛམ་གླིང་གི་སེམས་ཁམས་རིག་པ་བ་གྲགས་ཅན་འབུམ་རམས་པ་པོལ་ཨིག་མན་གྱི་ལྷན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་དྲ་ལམ་བརྒྱུད་ཐད་ཀར་རྒྱང་སྲིང་གི་བགྲོ་གླེང་བརྒྱུད་ཨ་རིའི་ཀ་ལི་ཧྥོར་ནི་ཡའི་ནང་འཚོགས་གནང་རྒྱུ་ཡིན་པའི་ལྷན་ཚོགས་ཤིག་ཏུ་དབུ་འཛུགས་མཛད་རྒྱུ་ཡིན་པའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་སྙན་གྲགས་ཆེ་བའི་སེམས་ཁམས་རིག་པའི་གནས་ལ་མཁས་པ་འབུམ་རམས་པ་པོལ་ཨིག་མན་དང་ལྷན་དུ་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་བར་ཀི་ལི་གྲོང་ཁྱེར་ནང་དུ་བྱམས་བརྩེ་དང་འབྲེལ་བའི་བགྲོ་གླེང་གི་ལྷན་ཚོགས་ཤིག་ཏུ་བཞུགས་སྒར་རྡ་རམ་ས་ལ་ནས་དྲ་རྒྱའི་ཐད་ཀར་རྒྱང་སྲིང་ལས་རིམ་བརྒྱུད་ནས་ཕྱི་ཟླ་ལྔ་པའི་ཚེས་17ཉིན་དབུ་བཞུགས་གནང་རྒྱུ་ཡིན་པ་དང་། དེ་ཡང་བར་ཀི་ལི་ནས་ཚོགས་ཞུགས་པ་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུ་རྒྱུའི་ལས་རིམ་གོ་སྒྲིག་ཞུས་ཐོག་འཛམ་གླིང་ཞི་བདེ་དང་འབྲེལ་བའི་བགྲོ་གླེང་ལས་རིམ་ཞིག་ཚོགས་གཏན་འཁེལ་བཞག། དེ་ཡང་ལས་རིམ་གོ་སྒྲིག་གནང་མཁན་ཁ་ལི་ཧྥོར་ནི་ཡའི་རྒྱལ་ས་སེག་རི་མེན་ཊོ་ནང་དུ་ཆགས་པའི་བོད་ཀྱི་ཁང་པའི་འགན་འཛིན་ར་བི་ཝར་མ་ལགས་ཀྱིས་ང་ཚོར་གསུངས་ཡག་ལ། Paul Ekman and I, we have been working on this topic for 6 years now. So Paul Ekman and His Holiness had an event in Delhi. པོལ་ཨེག་མན་དང་ངའི་ངོས་ནས་བརྗོད་གཞི་འདིའི་ཐོག་ལ་ལོ་6རིང་ལ་ལས་ཀ་བྱས་པ་ཡིན། པོལ་ཨེག་མན་དང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྣམ་གཉིས་ནས་2012ལོ་ལ་བྱམས་བརྩེའི་ཕྱོགས་སུ་བསྐྱོད་པ་ཞེས་པའི་བགྲོ་གླེང་ལྷན་ཚོགས་གནང་བའི་སྐབས་ལ། ངའི་བཀའ་སློབ་རྣམས་པར་ལེན་ཞུ་རྒྱུའི་གོ་སྐལ་བྱུང་། དེའི་རྗེས་སུ་ཌོག་ཊར་པོལ་ཨེག་མན་མཆོག་ནས་བཀའ་སློབ་ཀྱི་ཉིང་ཁུ་ཚང་བའི་གནད་དོན་འཁོད་པའི་དེབ་ཅིག་བྲིས་གནང་བ་རེད། དེ་ནས་ད་བར་དུ་འཛམ་གླིང་ནང་དུ་འགྱུར་བ་མང་པོ་བྱུང་ཡོད། ངའི་བསམ་པར་2012ལོའི་བགྲོ་གླེང་གི་ནང་དོན་ལ་བསྐྱར་ཞིབ་ཀྱི་ལས་རིམ་ཞིག་བྱུང་ན་བསམ་ནས་ཐབས་ཤེས་བྱས་པ་ཡིན། ཚང་མས་མཁྱེན་གསལ་ལྟར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ཐག་རིང་ལ་ཆིབས་བསྒྱུར་གྱི་མཛད་འཕྲིན་ཉུང་འཕྲི་གནང་ཡོད་པ་དང་། ཌོག་ཊར་པོལ་ཨེག་མན་ཁོང་རང་ཡང་དགུང་ལོ་བགྲེས་པོ་ཡིན་པས། འགྲུལ་བཞུད་གནང་རྒྱུར་སྐུ་ངལ་ཞིག་ཡོད་པའི་ཐོག་ཉེ་བའི་རིང་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་ནས་འཛམ་གླིང་ཡོངས་ལ་འབྲེལ་མཐུད་ལམ་སྟོན་གནང་བཞིན་པ་ཡིན་དུས། ད་རེས་ང་ཚོས་གོ་སྐབས་དེ་བླངས་ནས་ཕྱོགས་གཉིས་ཀས་ཕར་ཚུར་གཟིགས་ཐུབ་པ་དང་། ༸གོང་ས་མཆོག་གིས་རྒྱ་གར་ནས་ཚོགས་རའི་ནང་གི་ཆགས་བབ་རྣམས་དངོས་སུ་གཟིགས་པའི་ཐོག་ཕྱོགས་གཉིས་བར་ལ་འཕྲིན་ལན་ཡོད་པའི་ལས་རིམ་ཞིག་གོ་སྒྲིག་ཞུས་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་ལི་ཧྥོར་ནི་ཡ་ནང་དུ་དངོས་སུ་ཕེབས་ཡོད་པ་ནང་བཞིན་གྱི་ལས་རིམ་ཞིག་གྲ་སྒྲིག་ཞུ་གི་ཡོད། So we are trying to create an experience which is as close to as His Holiness sitting with us in California. ལས་རིམ་གོ་སྒྲིག་པ་ར་བི་ཝར་མ་ལགས་ཀྱིས་གསུངས་ན། ཞི་བདེའི་ལམ་སྟོན་གྱི་ཁུངས་ཆགས་པའི་༸གོང་ས་མཆོག་འཛམ་གླིང་འདིའི་ནང་དུ་དངོས་སུ་རྒྱུན་རིང་བཞུགས་དགོས་པའི་དགོས་མཁོར་གྱུར་ཡོད་ཙང་། ད་རེས་ལས་རིམ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཀྱི་མཆོད་པ་ཞིག་ལ་ཡང་དམིགས་ཀྱི་ཡོད་ཅེས་གསུངས་སོང་། This event is also a long life prayer for His Holiness. We need him around for a long time so that, you know, there is a physical source of the messages he's giving to the world. རྩ་བའི་ར་བི་ཝར་མ་ལགས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་ནང་དོན་འབྲེལ་བའི་ཕྱག་དེབ་དང་གསུང་རྩོམ་ཁག་ཅིག་ཧིན་དིའི་སྐད་ཡིག་ནང་དུ་ཡང་ཕབ་བསྒྱུར་གནང་མྱོང་ཡོད་མཁན་ཞིག་རེད་བཞག། དེ་མིན་ད་ཆ་དགུང་གྲངས་83ལ་ཕེབས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་དགུང་ལོ་གཅིག་བགྲེས་པ་ཡིན་པས། འཛམ་གླིང་ནང་གི་སེམས་ཁམས་རིག་པ་བ་གྲགས་ཆེ་བའི་མཁས་དབང་འབུམ་རམས་པ་པོལ་ཨེག་མན་མཆོག་གིས་རིང་མིན་འཚོགས་རྒྱུའི་བགྲོ་གླེང་ཐད་དགོངས་ཚུལ་སོགས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་སྟེ་གསུངས་པའི་སྐབས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཐེངས་དང་པོ་མཇལ་དུས་སྔ་མོ་ནས་ཞལ་འཚོ་བའི་ཚོར་སྣང་བསྐྲུན་མཁན་གྱི་སྐྱེས་ཆེན་ཞིག་རེད་ཅེས་འགྲེལ་བརྗོད་གནང་སོང་། Sometimes you meet someone for the first time and you feel like you've known them all your life. I have that feeling with him. He believes that in a previous incarnation we were brothers. ཁོང་སྐྱེ་བ་སྔ་ཕྱི་ལ་ཐུགས་ཡིད་ཆེས་གནང་མཁན་ཞིག་དང་། ང་ལ་སྐྱེ་བ་སྔོན་མ་སྤུན་མཆེད་ཞིག་ཏུ་ངོས་འཛིན་གནང་གི་ཡོད། ངའི་ངོས་ནས་དེ་ལྟར་ཡིད་ཆེས་བྱེད་ཀྱི་མེད་ཀྱང་། ཁོང་རང་དངོས་སུ་མཇལ་དུས་སྤུན་མཆེད་ལྟ་བུའི་འདུ་ཤེས་བྱུང་བར་ཚོར་སྣང་ཡ་མཚན་པོ་དེ་འདྲ་སླེབས་མྱོང་ཡོད། ང་ཚོ་ཉེ་བའི་དུས་ལ་མཇལ་བ་རེད། སོ་སོའི་རྒྱབ་ལྗོངས་ཡང་ཆ་ཚང་མ་འདྲ་བ་ཞིག་རེད། ཡིན་ནའི་འདིའི་བར་ལ་འབྲེལ་བ་ཉེ་པོ་ཞིག་ཡོད། ད་རེས་ངས་བཀའ་མོལ་ཞུ་ཡ་འདི་ང་ཚོ་ལས་ཤིན་ཏུ་ཁ་ཁ་ཡིན་པའི་མི་དེ་ཚོ་ལ་བྱམས་བརྩེའི་བསླབ་བྱ་ག་འདྲ་བྱས་བྱས་གོ་རྟོགས་སྤྲད་རྒྱུ་ཡིན་མིན་ཐོག་ལ་བཀའ་བསྡུར་ཞུ་ཡ་ཡིན། Compassion for people who are different from us. ཌོག་ཊར་པོལ་ཨེག་མན་མཆོག་གིས་ད་དུང་མུ་མཐུད་ནས། Traveling is very arduous, and so if this works, ཁོང་རང་བཞུགས་སྒར་རྡ་རམ་ས་ལར་ཐེངས་ཁ་ཤས་ཕེབས་མྱོང་ཡིན་པས། འདི་ནི་འཛམ་གླིང་ཕྱེད་ཀར་བསྐོར་བའི་རྒྱང་ཐག་ཡིན་དུས། གོང་ས་མཆོག་དགུང་གྲངས་82དང་ཁོང་རང་དགུང་གྲངས་83ལ་ཕེབས་ཡོད་དུས། འགྲུལ་བཞུད་གནང་རྒྱུ་སྐུ་ལས་ཁག་པོ་ཡིན་པས། དྲ་ལམ་ཐོག་ནས་བགྲོ་གླེང་ཞིག་བྱས་ན་སྙམ་པ་རེད། མིའི་སེམས་རྒྱུད་ལ་སྡུག་བསྔལ་ཞི་བར་བྱེད་པའི་བྱམས་བརྩེའི་ལྟ་ཕྱོགས་ཤིག་བསྐྲུན་རྒྱུ་ནི་ཐུན་མོང་གི་ཐབས་ཤེས་ཤིག་ཡིན་དུས། ད་རེས་ག་འདྲ་ཡོང་འདོད་ཡོད་མེད་ལྟ་རྒྱུ་ཞིག་རེད་ཅེས་གསུང་གི་འདུག། Attitude, a wish to reduce suffering in all people. གཞི་རྩའི་ཌོག་ཊར་ཕོལ་ཨེག་མན་མཆོག་ནི་ཕྱི་ལོ་2004ལོར་བགྲེས་ཡོལ་ལ་ཕེབས་ཡོད་ཀྱང་། ཕྱི་ལོ་2009ལོར་འཛམ་གླིང་ནང་དུ་ཤུགས་རྐྱེན་ཐེབས་པའི་མི་སྣ་100འི་ཁོངས་སུ་ཊའིམ་སི་དུས་དེབ་ཀྱི་ངོས་ནས་འདེམས་སྒྲུག་བྱུང་བའི་གྲགས་ཅན་སེམས་ཁམས་རིག་པའི་མཁས་དབང་ཞིག་དང་། འཛམ་གླིང་ནང་དུ་སེམས་ཁམས་རིག་པའི་གནས་སུ་ཕྱི་ལོ་2014ལོར་མི་སྣ་རྩེ་ཕུད་15འི་ཁོངས་སུ་ཚུད་པའི་ཚན་རིག་པ་ཞིག་ཀྱང་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་པོལ་ཨེག་མན་རྣམ་གཉིས་དབར་ལ་ཐོག་མར་ཕྱི་ལོ་2000ཐམ་པའི་ཕྱི་ཟླ་3པའི་ནང་དུ་མཇལ་འཕྲད་བྱུང་བ་དང་། ཁོང་རྣམ་པ་གཉིས་སྐུ་སྒེར་གྱི་དབར་ལ་ནང་སེམས་ཀྱི་རྣམ་གཞག་ཐད་ལ་བགྲོ་གླེང་ལྷུག་པོ་བྱུང་བ་མ་ཟད། དེ་དག་གློག་བརྙན་པར་ལེན་སོགས་གནང་ནས་བཀའ་བསྡུར་གྱི་ནང་དོན་རྣམས་ཌོག་ཊར་པོལ་ཨེག་མན་ལགས་ཀྱིས་ཕྱག་དེབ་རིམ་པར་བཏོན་ཞིང་། ཟུར་དུ་དམིགས་བཀར་དྲ་རྒྱ་བཟོ་བཀོད་གནང་བ་མ་ཟད། ཕྱག་དེབ་དེ་དག་སྐད་ཡིག་སྣ་ཚོགས་ཀྱི་ནང་ལ་འདོན་སྤེལ་ཡང་གནང་ཡོད་པ་རེད། གནས་ཚུལ་འདི་བཅར་འདྲི་དང་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་སྟོན་པ་ཤཱཀྱ་ཐུབ་པ་སྐུ་འཁྲུངས་ནས་མི་ལོ་1562འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་དབྱངས་སྒྲོན་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཁ་སང་སྤྱི་ཟླ་4པའི་ཚེས་30ནམ་གནས་བརྟན་སྡེ་པའི་ལུགས་ཀྱི་ས་ག་ཟླ་བའི་ཚེས་15ཉིན་རྒྱ་གར་གྱི་རིག་གཞུང་ལྷན་ཁང་དང་རྒྱལ་སྤྱིའི་ནང་ཆོས་མཐུན་ཚོགས་ཐུན་མོང་གི་གོ་སྒྲིག་འོག་རྒྱ་གར་རྒྱལ་ས་ལྡི་ལིའི་ཨིན་དར་གྷན་དྷིའི་ཚོགས་ཁང་ཆེན་མོའི་ནང་སྟོན་པ་ཤཱཀྱ་ཐུབ་པ་སྐུ་འཁྲུངས་ནས་མི་ལོ་2162འཁོར་བའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་གནང་ཡོད་པ་རེད། ལྷན་ཚོགས་ཐོག་རྒྱ་གར་གྱི་སྲིད་བློན་མོ་དི་མཆོག་དང་ནང་སྲིད་བློན་ཆེན། རིག་གཞུང་བློན་ཆེན་གཞོན་པ། དེ་བཞིན་འབྲེལ་ཡོད་མི་སྣ་མང་པོ་ཞིག་མཉམ་ཞུགས་གནང་སྟེ་གསུང་བཤད་རིམ་པ་གནང་ཡོད་པ་དང་། སྐབས་དེར་ལྷན་ཚོགས་དེའི་ནང་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་ཀྱང་མཉམ་ཞུགས་གནང་ཡོད་པ་རེད། ད་ལྟ་འདི་གནས་བརྟན་སྡེ་པའི་གི་ལུགས་ཀྱི་ས་ག་ཟླ་བ་གི་ཚེས་གྲངས་དེ་རེད་བ། དེ་དེ་རིང་ད་ཚེས་པ་15འཁེལ་ཡོད་ས་རེད། དེ་འདྲ་ཡིན་ཙང་དེའི་ཐོག་ལ་རྒྱ་གར་གཞུང་གི་ད་གཞུང་འབྲེལ་གྱི་ཐོག་ནས་ཁ་སང་སྔོན་མ་ད་ལོ་གསུམ་ཞིག་གི་རིང་ལ་དེ་འདྲ་གནང་ཡོད་ས་རེད། ད་ད་ལོ་དེ་དམིགས་བསལ་གྱི་ཡང་ཏོག་ཙམ་གཞི་རྒྱ་ཆེན་པོ་དང་ཅིག་ག་རེ་ཟེར་ན་རིས་སུ་མ་ཆད་པའི་གི་རིས་མེད་ཀྱི་དགོན་སྡེ་ཁག་གི་མཁན་པོ་ཚོ་བྱས། དེ་ནས་གནས་བརྟན་སྡེ་པ་གི་དགེ་སློང་ད་དྲག་གྲས་དེ་ཚོ་བྱས། དེ་ནས་ཨ་ནེ་དགོན་པ་གི་ནང་ནས་ཡང་དྲག་གྲས་དེ་ཚོ་བྱས། མང་པོ་ཞེ་པོ་ཅིག་རྒྱ་གར་གཞུང་གིས་གདན་འདྲེན་ཞུས་ནས། ད་འདི་ཨིན་དར་གྷན་དྷི་ཚོགས་ཁང་ཟེར་ཅིག་མི་ཁྲི་གཅིག་ཙམ་ཤོང་གི་ཡོད་ས་རེད། དེ་ལ་གོ་སྒྲིག་གནང་བྱས། དེའི་ཐོག་ལ་ད་བླ་ཆེན་རྣམ་པ་ཚོ་དང་། དཔེར་ན་ང་ཚོ་ཤར་བྱང་ཆོས་རྗེ་རྣམ་པ་གཉིས། འགྲོ་མགོན་སྐྱབས་མགོན་སི་ཏུ་རིན་པོ་ཆེ། ད་ནི་དགེ་སློང་སེར་པོ་གི་ད་གཙོ་ཆེ་ཤོས་ད་གདན་ས་ཁག་གི་མཁན་པོ་དང་ཡིན། ད་རིས་སུ་མ་ཆད་པའི་མཁན་པོ་ཡོངས་སུ་རྫོགས་པ་བྱས། དེ་ནས་མི་མང་བྱས། ད་བསྡོམས་པས་ཕལ་ཆེར་ཁྲི་གཅིག་ལྷག་ཐོག་ནས་ད་ལྟ་ང་ཚོ་རིག་གཞུང་གི་བློན་ཆེན་བྱས། དེ་ནས་ནང་སྲིད་བློན་ཆེན་གཞོན་པ་བྱས། སྲིད་བློན་མོ་དི་ཕེབས་བྱས་ད། གཙོ་བོ་ལ་གསུང་བཤད་གནང་སོང་ནོ། ཁ་སའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས། मंच पर उपस्थित मंत्रिमंडल के मेरे सहयोगी डॉक्टर महेश शर्मा जी। སྟོན་པ་ཤཱཀྱ་ཐུབ་པས་མི་ཆོས་གཞི་ལ་བཞག་ནས་ང་ཚོ་སྤོབས་པ་སྐྱེ་འོས་པའི་ལམ་སྟོན་གནང་བའི་ལྟ་གྲུབ་ཀྱི་རྩ་བ་དེ་ནས་འགོ་བཙུགས་གནང་ཡོད་པ་དང་། དམིགས་བསལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚང་མ་བོད་ཀྱི་སྐད་ཡིག་ཐོག་ལ་ཆེས་རྩ་ཆེ་བ་དང་སྤུས་ལེགས་ཤིག་ཡོད་པ་དེ་ནི་ གཙོ་བོ་ཝཱ་ཎ་བོད་ཀྱི་མཐོ་རིམ་སློབ་གྲྭ་ནས་འགན་འཁུར་གནང་དང་གནང་མུས་ཡིན་ན་ཡང་རྒྱ་གར་དབུས་གཞུང་གི་ཐོག་ནས་ཐུགས་འགན་གཙོ་བཞེས་ཀྱི་ཐོག་བོད་ཀྱི་སྐད་ཡིག་ཐོག་ལ་ཡོད་པའི་གསུང་དེ་ཚོ་རིམ་བཞིན་རྒྱ་གར་གྱི་སྐད་ཡིག་འདྲ་མིན་ནང་གོ་བདེ་བ་ཞིག་བཟོ་དགོས་ཀྱི་ཡོད་པས་དེ་རིག་གཞུང་བློན་ཆེན་གཞོན་པ་ཁྱེད་རང་གིས་ཐུགས་འགན་བཞེས་དགོས་ཀྱི་རེད་ཅེས་འདུ་འཛོམས་བྱེད་པའི་མི་ཚོགས་ཀྱི་ཁྲོད་དུ་ཐུགས་སྣང་ཆེན་པོས་རྒྱ་གར་གྱི་རིག་གཞུང་བློན་ཆེན་གཞོན་པར་བཀའ་གནང་ཡོད་པ་རེད། ཡང་ཁྲོམ་ཐོག་རིན་པོ་ཆེ་མཆོག་གིས་ད་རེས་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་དུས་དྲན་མཛད་སྒོ་དེའི་ཐོག་བོད་ཀྱི་སྐད་ཡིག་ནང་ཡོད་པའི་སྟོན་པ་བཅོམ་ལྡན་འདས་ཀྱི་གསུང་དེ་ཚོ་རྒྱ་གར་གྱི་སྐད་ཡིག་འདྲ་མིན་ཁག་ནང་གོ་བདེ་བ་བཟོ་དགོས་པའི་རྩ་ཆེའི་བཀའ་སློབ་དེ་དག་གནང་དགོས་དོན་གཙོ་བོ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་དུ་ནས་དཔལ་ནཱ་ལེནྡྲའི་རྒྱུན་སྲོལ་ནས་དར་བའི་རིག་གཞུང་ཚང་མ་བོད་པའི་ངོས་ནས་གཅེས་སྐྱོང་ཡག་པོ་ཞིག་གནང་ཡོད་པ་དེ་དག་རིམ་བཞིན་རྒྱ་གར་གྱི་ངོས་ནས་ཀྱང་བདག་གཅེས་གནང་དགོས་ཀྱི་ཡོད་པའི་བཀའ་སློབ་རིམ་པ་གནང་བའི་ཐོག་ནས་བྱུང་བ་ཞིག་ཡིན་པར་ངོས་འཛིན་གནང་གི་ཡོད་ཅེས་གསུངས་བྱུང་། དེ་ལྟར་ངའི་བསམ་པ་ལ་དེ་ཚོ་ཚང་མ་མང་ཆེ་བ་དེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བཀའ་སློབ་རབ་དང་རིམ་པ་མང་པོ་ཞིག་གནང་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ཚང་མ་ད་དེའི་ནང་ནས་སངས་རྒྱས་ཀྱི་དཔལ་ནཱ་ལེནྡྲའི་མཁས་པའི་ཆོས་དྲི་མ་མེད་པ་དེ་ཚོ་ཚང་མ་བོད་པའི་གི་ཐོག་ནས་དཔེ་གཅེས་སྐྱོང་ཡག་པོ་ཞེ་པོ་ཅིག་བྱས་ཡོད་རེད། དེ་ད་དངོས་གནས་དྲང་གནས་རྒྱ་གར་གྱི་རིག་གཞུང་རྩ་ཆེའི་རིག་གཞུང་ཅིག་ཡིན་པ་ཡིན་ཙང་། ཁྱོད་རང་ཚོ་བདག་པོ་རྒྱབ་ན་ཡག་པོ་ཡོད་རེད། དེའི་ཐོག་ལ་ད་དངོས་གནས་དྲང་གནས་ཅིག་ང་ཚོ་བོད་པའི་གི་དོན་དམ་དུ་གཅེས་སྐྱོང་བྱས་བཞག་པ་ཚོ་ཚང་མ་དངོས་གནས་དྲང་གནས་ཅིག་རྒྱ་གར་གྱི་རིག་གཞུང་དུ་སོང་ཙང་ང་ཚོ་དེའི་ལས་འགན་དུ་ཞུ་འདོད་ཡིན་ཙང་ད་ལྟ་བོད་སྤུས་དག་པོ་ཞེ་པོ་ཅིག་ཉར་བསྡད་མཁན་ད་ལྟ་འཛམ་བུ་གླིང་ལ་ཕལ་ཆེར་བོད་པ་མ་གཏོགས་བྱུང་ཡོད་མ་རེད། དེ་འདྲ་ཡིན་ཙང་ཁྱོད་རང་ཚོ་གི་ད་རིག་གཞུང་མ་བརླག་པ་ཅིག་ཡག་པོ་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་བཀའ་སློབ་རབ་དང་རིམ་པ་ག་ས་ག་ལ་མང་པོ་ཞེ་པོ་ཅིག་གནང་ཡོད་རེད་བ། ང་རང་གི་བསམ་པ་ལ་དེ་འདྲའི་གི་ཐོག་ནས་ད་དངོས་ཡོད་ཀྱི་གནས་ཚུལ་ཅིག་ཆགས་བསྡད་ཡོད་ཡིན་ཙང་འཛམ་བུ་གླིང་གི་ད་དེ་ཙང་བོད་ཀྱི་ཆོས་དང་རིག་གཞུང་དང་དེའི་ཐོག་ལ་དཔལ་ནཱ་ལེནྡྲའི་མཁས་པའི་རིག་གཞུང་དྲི་མ་མེད་པ་དེ་ཚོ་ཚང་མ་དང་དེ་ཚན་རིག་གི་ཐོག་ནས་ཅིག་བཀའ་སློབ་རབ་དང་རིམ་པ་མང་པོ་ཅིག་དེ་གོ་བསྡུར་རབ་དང་རིམ་པ་མང་པོ་ཅིག་གནང་པ་གི་རྒྱུ་མཚན་ལ་བརྟེན་ནས་ཀྱི་མི་གང་ག་གི་དེ་ལ་དོ་སྣང་ཞེ་པོ་ཅིག་སླེབས་ཡོང་དུས་ཙམ་ནས་རྒྱ་གར་གཞུང་རང་གིས་ད་ཅིག་སོ་སོ་གི་རིག་གཞུང་དེ་སོ་སོ་བདག་པོ་མ་བརྒྱབ་ན་ཅིག་མ་འགྲིག་པའི་བཟོ་ལྟ་འདྲ་ཅིག་ཁོ་རང་ཚོ་མཐོང་ཡོད་ཀྱི་རེད་ལ། ད་ལྟ་འདི་བོད་སྐད་ཀྱི་ཐོག་ལ་སྤུས་དག་པོ་ཡོད་རེད། ད་དེ་ང་ཚོ་རྒྱ་གར་སྐད་ལ་གོ་བདེ་པོ་ཅིག་བསྒྱུར་ཐུབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་ནས་གསུང་དགོས་ཡ་དེ་དཔེ་རྒྱུ་མཚན་ཞེ་པོ་ཅིག་མེད་འགྲོ་བསམ་གྱི་འདུག་ནོ། མདོར་ན་རྒྱ་གར་རིག་གཞུང་ལྷན་ཁང་དང་རྒྱལ་སྤྱིའི་ནང་ཆོས་མཐུན་ཚོགས་ཐུན་མོང་ནས་གོ་སྒྲིག་གནང་བའི་བདག་ཅག་གི་སྟོན་པ་བཀའ་དྲིན་ཅན་སྐུ་བལྟམས་ནས་མི་ལོ་2562་འཁོར་བའི་སྐུའི་འཁྲུངས་སྐར་གྱི་མཛད་སྒོ་སྲུང་བརྩིའི་ཆེད་གནས་མཆོག་རྡོ་རྗེ་གདན་སོགས་རྒྱ་གར་ནང་ཡོད་པའི་ནང་པའི་ཚོགས་པ་ཁག་40་ལྷག་གིས་དགེ་འདུན་པ་དང་བཙུན་མ་སྟོང་ཕྲག་མང་པོ་ཞིག་རྒྱ་གར་རྒྱལ་ས་ལྡི་ལིའི་ནང་འདུ་འཛོམས་གནང་ཡོད་པ་རེད། གསན་མཁན་རྣམ་པ་ཚོ། གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པ་དེ་སྙན་སྒྲོན་མ་ཞུས་པའི་གོང་ལ་ཡང་དགོངས་སེལ་ཞུ་ཡས་ཅིག་ལ། ད་ལྟ་གོང་དུ་ངོ་སྤྲོད་ཞུས་པའི་སྐབས་ལ། སྟོན་པ་ཤཱཀྱ་ཐུབ་པ་སྐུ་འཁྲུངས་ནས་ལོ་ངོ་2562་ཀྱི་ཚབ་ཏུ་1562་ཞུས་སོང་བའི་ནོར་བཅོས་དང་འབྲེལ་དགོངས་སེལ་ཞུ་རྒྱུ་ཡིན། གཤམ་ལ་ལྷོ་བྱང་ཀོ་རི་ཡ་གཉིས་ད་ཆ་འགྲིག་འཇགས་ཀྱི་ཁོར་ཡུག་དང་སྟབས་བསྟུན་གྱིས་ཐའེ་ཝན་གྱི་སྲིད་འཛིན་ཚའེ་ཝིན་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་རྒྱུའི་འདུན་པ་བཏོན་གནང་ཡོད་པའི་གནས་ཚུལ་ཀརྨ་རྒྱ་མཚོ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝེན་གྱིས་ཞི་བདེ་དང་ལྷིང་འཇགས་ཆེད་རྒྱ་ནག་གི་སྲིད་འཛིན་དང་མཇལ་འཕྲད་གནང་རྒྱུའི་འདུན་པ་བཏོན་ཡོད་ཅིང་། འདི་ཚེས་27་རེས་གཟའ་པ་སངས་ཉིན་སྤེལ་བའི་གསལ་བསྒྲགས་དེ་བཞིན་ད་ལམ་ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་བར་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་མཇལ་འཕྲད་ཀྱིས་འགྲིག་འཇགས་ཀྱི་ཁོར་ཡུག་བཟང་པོ་བསྐྲུན་མ་ཐག་གནང་བ་ཞིག་ཡིན་པ་བརྗོད་མི་དགོས་པ་རེད། ཕྱི་ལོ་2016་ཕྱི་ཟླ་5་པའི་ནང་ཚའེ་ཡིང་ཝེན་ཐའེ་ཝན་གྱི་སྲིད་འཛིན་དུ་བདམས་ཐོན་བྱུང་བ་ནས་བཟུང་ཐའེ་ཝན་དང་རྒྱ་ནག་གཞུང་དང་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་ཏེ། རྒྱ་ནག་གིས་རང་སྐྱོང་མཚོ་གླིང་དེ་རྒྱ་ནག་གི་ཆ་ཤས་ཡིན་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད། དགོས་དབང་ཤར་ཚེ་དྲག་རྒོལ་གྱི་ཟླ་གྲོན་གཏང་རྒྱུ་ཡིན་སྐོར་སྲིད་འཛིན་ཞི་ཅིན་ཕིང་གིས་སྔ་ལོ་རྒྱ་ནག་མི་དམངས་ཚོགས་ཆེན་ཐོག་གཏམ་བཤད་ཀྱང་གནང་ཡོད་རེད། 在任何时候、以任何形式把任何一块中国领土从中国分裂出去。 རྒྱ་ནག་གི་རང་བཙན་འདོད་མཁན་སྲིད་འཛིན་ཚའེ་ཡིན་ཝེན་གྱི་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པས་ཐའེ་ཝན་རྒྱ་ནག་གཅིག་གི་ཆ་ཤས་ཡིན་པར་ངོས་འཛིན་གནང་གི་མེད་པར་བརྟེན་རྣམ་རྟོག་ཆེན་པོ་བྱེད་ཀྱི་ཡོད་རེད། རེས་གཟའ་པ་སངས་ཉིན་ཀོ་རི་ཡ་གཉིས་ནང་ཁུལ་ཆེས་མཐོའི་འབྲེལ་ལམ་འགོ་ཚུགས་སྐབས་ཚའེ་ཡིན་ཝེན་གྱིས་རྒྱ་ནག་གཞུང་དང་བསྟུན་མཁས་ཀྱི་འབྲེལ་ལམ་གནང་རྩིས་ཡོད་མེད་བཀའ་འདྲི་ཞུས་སྐབས། ཚའེ་ཡིན་ཝེན་གྱིས་ཞི་བདེ་དང་ལྷིང་འཇགས་ལ་ཕན་པའི་ཆེད་ཐབས་ཤེས་ཇི་འདྲ་ཞིག་ཡིན་ཡང་གནང་རྩིས་ཡོད་ཅེས་ལན་འདེབས་གནང་བ་དང་ཆབས་ཅིག་ཏུ། རྒྱ་ནག་གི་དབུ་ཁྲིད་དང་མཇལ་འཕྲད་དེ་རིགས་སྔོན་འགྲོའི་ཆབ་སྲིད་ཀྱི་ཆ་རྐྱེན་གང་ཡང་མེད་པར་འདྲ་མཉམ་ཐོག་ནས་གནང་དགོས་ཀྱི་རེད་ཅེས་ཁ་སྣོན་གྱི་ཚུལ་དུ་གསུངས་ཡོད་འདུག་དེ་འདྲའི་རྩ་འཛིན་འོག་ཐའེ་ཝན་གྱི་སྲིད་འཛིན་སུ་འདྲ་ཅིག་གིས་མཇལ་འཕྲད་ཕྱིར་བཤོལ་གནང་གི་མ་རེད་ཅེས་གསར་འགོད་པར་བསྐྱར་དུ་ལན་འདེབས་གནང་འདུག་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་དབར་ཆེས་མཐོའི་མཇལ་འཕྲད་དེ་ཁུལ་དེར་ཞི་བདེ་ལྷིང་འཇགས་ཀྱི་གོམ་བགྲོད་ཞིག་ཡིན་པར། ཡིད་ཆེས་གནང་གི་ཡོད་ཅེས་ཁོང་གིས་བསྐྱར་དུ་གསུངས་གནང་འདུག་ཡང་ཐའེ་ཝན་གྱི་སྲིད་འཛིན་ལས་ཁུངས་ནས་ཀྱང་ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་མཇལ་འཛོམས་སྐོར་འགྲེལ་བརྗོད་གནང་སྐབས། ཐའེ་ཝན་གྱི་སྲིད་འཛིན་ལས་ཁུངས་ཀྱིས་ཁུལ་དེའི་ཞི་བདེ་ལྷིང་འཇགས་དང་ཡར་རྒྱས་གོང་འཕེལ་ཆེད་དུ་ཕྱར་གྲུ་མཉམ་འདེགས་གང་ཡོང་ཅི་ཡོང་གནང་རྩིས་ཡོད་སྐོར་ཀྱང་གསུངས་གནང་འདུག་སྲིད་འཛིན་ཚའེ་ཨིང་ཝེན་གྱི་ལས་འཛིན་གོང་མ་སྲིད་འཛིན་མཱ་ཡིན་ཇུ་ཡིས་ཕྱི་ལོ་2008་ནས་16་བར་གཞུང་འཛིན་གནང་སྐབས། རྒྱ་ནག་དང་ཐའེ་ཝན་བར་སྔར་བྱུང་མྱོང་མེད་པའི་འབྲེལ་ལམ་གསར་གཏོད་ཀྱིས་མཐར་2015་ལོར་སིང་ག་པུར་ནང་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་ལོ་རྒྱུས་ཀྱི་རང་བཞིན་ལྡན་པ་ཞིག་བྱུང་བ་རེད། སྐབས་དེར་ཚའེ་ཨིང་ཝེན་གྱིས། 两岸领导人会面是一件大事。 Any meeting between cross-strait leaders should be taken very seriously, since such meetings involve Taiwan's dignity and national interest. གྲོས་མོལ་དེ་རིགས་ཐའེ་ཝན་མཚོ་གླིང་གི་ཆེ་མཐོང་ལ་གནོད་སྲིད་པས་གཟབ་གཟབ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་རེད། སྲིད་འཛིན་མཱ་ཡིས་1992་ལོར་གཏན་འབེབས་བྱས་པའི་མང་མོས་སམ་སྤྱི་མོས་རྩ་འཛིན་ཡིག་ཆར་གསལ་བའི་རྒྱ་ནག་གཅིག་ཅེས་པའི་ལམ་ལུགས་ངོས་འཛིན་གནང་བ་རེད། རྩ་འཛིན་ཡིག་ཆ་དེར་རྒྱ་ནག་གི་ངོ་ཚབ་ངོ་མ་པེ་ཅིང་ངམ་ཐའེ་པེ་སུ་ཞིག་ཡིན་སུ་ཡིན་ཐེར་འདོན་བྱས་མེད་པ་རེད། རྒྱ་ནག་གིས་དུས་དེ་ནས་བཟུང་ཐའེ་ཝན་གྱིས་ཀྱང་ལངས་ཕྱོགས་དེར་གཏན་འབེབས་དགོས་རྒྱུར་གནོན་ཤུགས་སྤྲད་མུས་ཡིན་པ་རེད། པེ་ཅིང་གིས་བར་ལམ་ནས་ཐའེ་ཝན་མཚོ་ཁའི་ནང་གནམ་ཐོག་དང་མཚོ་ཐོག་གཉིས་ཀ་ནས་དྲག་པོའི་ཟབ་སྦྱོང་ཐོག་ནས་གནོན་ཤུགས་འཕར་མ་སྤྲོད་བཞིན་པའི་ཁར། བདུན་ཕྲག་གཅིག་གོང་གོ་མཚོན་ལག་ཆ་དངོས་སུ་ཐོགས་པའི་དྲག་པོའི་ཟབ་སྦྱོང་གཉིས་སྔ་རིང་བྱས་ཡོད་འདུག་དེ་མ་ཟད་ཐའེ་ཝན་དང་གཞུང་འབྲེལ་ཕྱོགས་གཏོགས་ཚོ་རྒྱལ་སྤྱིའི་འདུ་འཛོམས་ནས་བཀག་སྡོམ་གྱིས་ཐའེ་ཝན་གྲོགས་མེད་ཁེར་རྐྱང་འཇོག་ཐབས་ཀྱང་བྱེད་བཞིན་པ་རེད། ཡང་རེས་གཟའ་ཕུར་བུའི་ཉིན་ཨ་མེ་རི་ཀའི་སྲུང་སྐྱོབ་དམག་སྤྱི་ཐོ་མཱས་ཧར་ཝེ་ཡིས་རྒྱ་ནག་གིས་གནམ་དམག་གིས་ཐའེ་ཝན་ལ་འཇིགས་སྐུལ་བྱེད་བཞིན་པ་ངོས་ལེན་གནང་བ་དང་ཆབས་ཅིག་ཏུ། ཨ་མེ་རི་ཀས་ད་ལྟའི་ཆར་བཟོད་གསོལ་གནང་གི་ཡོད་སྐོར་ལྷོ་རྒྱ་ནག་རྒྱ་མཚོའི་སྔོན་འགྲོའི་ཕོ་ཉ་སྟེ་South China Morning Post ཞེས་པས་ལུང་འདྲེན་བྱས་འདུག་ཨ་མེ་རི་ཀའི་མཁའ་དམག་གི་གནམ་གྲུ་B-52་རྟགས་ཅན་གནམ་གྲུ་གཉིས་བར་ལམ་ནས་རྒྱ་ནག་གི་མཚོ་ཁའི་ཞིང་ཆེན་ཀོང་ཏུང་གི་མཚོ་ཁའི་མཁའ་ཐོག་འཕུར་སྐྱོད་བྱེད་དགོས་དོན་ནི། པེ་སི་ཕིག་གམ་ཞི་བདེ་རྒྱ་མཚོའི་ཁུལ་ཡོད་པའི་ཨ་མེ་རི་ཀའི་ཕྱོགས་གཏོགས་རྒྱལ་ཁབ་ཚོར་རྒྱ་ནག་གི་གནོན་ཤུགས་ལས་སྲུང་སྐྱོབ་ཆེད་དུ་ཡིན་སྐོར་དམག་སྤྱི་ཐོ་མཱས་ཧར་ཝེ་ཡིས་འགྲེལ་བརྗོད་གནང་འདུག་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་གསན་བཞིན་པ་རེད། དེ་ནས་བར་མཚམས་འདི་ལ་གོང་དུ་ཞུས་པའི་གསར་འགྱུར་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། ཀོ་རི་ཡའི་ཕྱེད་གླིང་དེ་བཞིན་རྡུལ་ཕྲན་གོ་མཚོན་རྩ་བ་ནས་མེད་པ་བཟོ་རྒྱུའི་ཕྱོགས་སུ་གྲོས་མོལ་གནང་རྒྱུ་དང་། དེ་སྔ་ཕྱོགས་གཉིས་བར་བཞག་པའི་ཀོ་རི་ཡའི་དམག་འཁྲུག་མཚམས་འཇོག་གི་མཐུན་གྲོས་དེ་དག་ཞི་བདེའི་མཐུན་གྲོས་སུ་བསྒྱུར་རྒྱུའི་ཁས་ལེན་ཀོ་རི་ཡ་ལྷོ་བྱང་གཉིས་ཀྱིས་གནང་ཡོད་པ་དེར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཁག་སོ་སོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གནང་འདུག་བོད་ནང་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་ཐེངས་གཉིས་པ་དེ་རྣམ་པ་འདྲ་མིན་གྱི་ལམ་ནས་སྲུང་བརྩི་ཞུས་ཡོད་འདུག་ཕྱི་ཟླ་4་པའི་ཚེས་30་ཉིན་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་ཉིན་མོ་ཞེས་བོད་ཆོལ་ཁ་གསུམ་ནང་ཡོད་པའི་བོད་མི་མང་པོས་བོད་ཀྱི་སྐྱེས་ཆེན་དམ་པ་ཁག་གི་བཀའ་སློབ་དང་སྙན་ངག་ཚིགས་བཅད་སོགས་བོད་ཡིག་ཡིག་གཟུགས་འབྲི་སྲོལ་འདྲ་མིན་ཐོག་ནས་བྲིས་ཏེ་དམིགས་བསལ་ཉིན་མོ་དེར་སྲུང་བརྩི་ཞུས་ཡོད་འདུག་ལྷོ་ཀོ་རི་ཡའི་སྲིད་འཛིན་མཆོག་གིས་ཀོ་རི་ཡའི་ནང་ཞི་བདེ་བྱུང་བ་ཡིན་ན་ནོ་བེལ་ཞི་བདེའི་བྱ་དགའ་དེ་བཞིན་ཨ་མི་རི་ཀའི་སྲིད་འཛིན་ལ་འབུལ་བཞེས་གནང་ནའང་འགྲིག་གི་རེད་ཅེས་དགོངས་ཚུལ་གསུངས་ཡོད་པའི་གནས་ཚུལ་འདུག་རེས་གཟའ་མིག་དམར་ཉིན་ལྷོ་ཀོ་རི་ཡའི་གཞུང་གིས་བྱང་ཀོ་རི་ཡའི་ཡུལ་དེའི་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་ཡུལ་དེ་སྒོ་བརྒྱབ་རྒྱུ་ཡིན་སྐོར་བཤད་ཡོད་པ་མ་ཟད། དེར་ཕྱི་ཟླ་5་པའི་ནང་ཨ་མི་རི་ཀའི་རྟོག་ཞིབ་པ་རྣམས་ཀྱིས་དངོས་དོན་ཡིན་མིན་གཟིགས་ཞིབ་གནང་ན་ཡང་འགྲིག་རྒྱུ་ཡིན་སྐོར་བཤད་པ་ལུང་འདྲེན་བྱས་ཡོད་འདུག་ཁ་ས་གཟའ་ཟླ་བའི་ཉིན་འཇར་མན་གྱི་གྲོང་ཁྱེར་བོན་ནང་གནམ་གཤིས་འགྱུར་ལྡོག་གི་ཚོགས་འདུ་སྐོང་ཚོགས་གནང་བའི་སྐབས། མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་འགོག་ཐབས་ཀྱི་ལས་དོན་ཚན་པས། གནམ་གཤིས་འགྱུར་ལྡོག་གི་འགོག་ཐབས་སུ་ལས་དོན་ནུས་པ་ཆེ་ཙམ་སྤེལ་རྒྱུའི་དུས་ལ་བབ་ཡོད་ལུགས་གསུངས་ཡོད་པའི་གནས་ཚུལ་འདུག་རྒྱ་གར་གྱི་གནའ་ཤུལ་རྙིང་པ་བདག་གཅེས་གནང་མཁན་རྣམས་ཀྱིས་གཞུང་ཕྱོགས་ནས་གནའ་ཤུལ་རྙིང་པ་ཁག་ཅིག་གི་འཛིན་སྐྱོང་དེ་སྒེར་གྱི་ཁེ་གཉེར་ལས་ཁང་ལ་གནང་རྒྱུའི་འཆར་གཞི་དེར་སྐྱོན་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག་ཁ་ས་གཟའ་ཟླ་བའི་ཉིན་ཧྥ་རན་སིའི་གསར་འགྱུར་ལས་ཁང་AFP་གིས་རྒྱལ་ས་ཀ་བུལ་ནང་ཡོད་པའི་པར་པ་ཞིག་དང་གཞན་ཡང་གསར་འགོད་པ་10་ཙམ། IS་ཞེས་པའི་འཇིགས་སྐུལ་དྲག་སྤྱོད་ཚོགས་པའི་འབར་རྫས་གཏོར་རྒོལ་འོག་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་འདུག་དེང་སྐབས་བང་ལ་དེཤ་ནང་གཟིགས་སྐོར་གནང་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་སྲུང་སྐྱོབ་ལྷན་ཁང་གི་ཚོགས་མི་ཡུལ་ཁག་ལས་གྲུབ་པའི་སྐུ་ཚབ་འཐུས་མི་རྣམས་ཀྱིས་བང་ལ་དེཤ་ནང་བྲོས་བྱོལ་དུ་སླེབས་པའི་རོ་ཧིན་ཡ་ཁ་ཆེའི་སྐྱབས་བཅོལ་བ་རྣམས་ཀྱི་དཀའ་སྡུག་སེལ་རྒྱུའི་ཐབས་ཤེས་གནང་རྒྱུ་ཡིན་པའི་ཁས་ལེན་གནང་ཡོད་འདུག་དེ་ནས་བོད་གནས་མཁས་པའི་གླེང་བརྗོད་ཀྱི་ལེ་ཚན་ནང་། དོན་གྲུབ་ཆོས་སྒྲོན་ལགས་ཀྱིས་བརྩམས་པའི་དར་དམར་འོག་གི་མི་ཚེ་ཞེས་འགོ་བརྗོད་དུ་འཁོད་པའི་དཔེ་དེབ་སྐོར་དཔྱད་རྩོམ་ལེའུ་དང་པོ་དེ་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ལྟ་གོང་དུ་ངོ་སྤྲོད་གནང་བ་ནང་བཞིན་ལེ་ཚན་འདིའི་ནང་བོད་ཀྱི་རྒྱལ་རབས་ལོ་རྒྱུས་ཅེས་པའི་ཕྱག་དེབ་རྩོམ་པ་པོ་དང་བོད་ཀྱི་གནས་ཚུལ་དང་འབྲེལ་ཡོད་སྐོར་དཔྱད་རྩོམ་སྤེལ་གནང་མཁན་འདི་གའི་གསར་འགོད་པ་ཝཱ་རན་སི་མིཐ་ལགས་ཀྱིས་དོན་གྲུབ་ཆོས་སྒྲོན་ལགས་ནས་བརྩམས་པའི་དར་དམར་འོག་གི་མི་ཚེ་ཞེས་པའི་ཕྱག་དེབ་སྐོར་དཔྱད་རྩོམ་སྤེལ་བའི་ལེའུ་དང་པོ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡིན། དོན་གྲུབ་ཆོས་སྒྲོན་ལགས་1942ལོར་བོད་ཀྱི་ལྷོ་ཁ་སྣེ་ཐང་རྫོང་ཁོངས་ནང་འཁྲུངས་པ་དང་། ཁོང་གི་ནང་མི་རྣམས་གླིང་རིན་པོ་ཆེ་མཆོག་གི་བླ་བྲང་གི་ཆ་ཤས་ཡིན་པ་དར་རྒྱས་གླིང་དགོན་པའི་མི་སེར་ཡིན་སྟབས། རྗེས་སུ་རྒྱ་མི་དམར་པོས་ཁོང་གི་ནང་མི་ནི་ཞིང་བྲན་གྲལ་རིམ་ཁོངས་ཡིན་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། ཁོང་གི་ནང་མི་དར་རྒྱས་གླིང་དགོན་པའི་མི་སེར་ཡིན་པའི་གྲོང་པ་10ཡོད་པའི་ནང་ནས་གཅིག་ཡིན་པ་རེད། 1959འི་ལོར་རྒྱ་མི་དམར་པོས་བོད་ནང་དྲག་པོའི་བཙན་འཛུལ་བྱས་པའི་རྗེས་སུ་དམངས་གཙོའི་བཅོས་བསྒྱུར་ཟེར་བའི་ལས་འགུལ་སྤེལ་སྐབས། དོན་གྲུབ་ཆོས་སྒྲོན་ལགས་ཀྱི་ནང་མི་ཚོ་ནི་ཞིང་བྲན་གྲལ་རིམ་མམ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་གྲལ་རིམ་དམའ་ཤོས་སུ་བརྩི་གི་ཡོད་ཁུལ་བྱས་ནས། ཁོང་གི་ནང་མིར་དགའ་མོས་རྒྱབ་སྐྱོར་བྱས་ཏེ། ཁོང་ཟློས་གར་ཚོགས་པའི་ཚོགས་མི་བཟོས་ནས། རྒྱ་མི་དམར་པོའི་གཙོ་འཛིན་མའོ་ཙེ་ཏུང་དང་རྒྱ་ནག་དམར་ཤོག་ཚོགས་པར་བསྔགས་བརྗོད་ཀྱི་གླུ་གཞས་གཏོང་དུ་བཅུག། དེའི་རྗེས་སུ་ཁོང་གཞོན་ནུའི་བདེ་དོན་ཚོགས་པ་ཞེས་པའི་ཚོགས་མི་ཆགས་པ་དང་། དེ་ནས་རིམ་བཞིན་ཚོགས་པ་དེའི་འགོ་ཁྲིད་ལ་བསྐོ་བཞག་བྱས། 1962ལོར་དོན་གྲུབ་ཆོས་སྒྲོན་ལགས་ཁོང་རང་གི་གྲོང་གསེབ་ཀྱི་ཆབ་སྲིད་མི་སྣའི་འཐུས་མིར་བསྐོ་བཞག་བྱས་པ་དང་། ལོ་དེ་གའི་ནང་རྒྱ་དཀར་ནག་གཉིས་བར་ས་མཚམས་ཐོག་དམག་འཁྲུག་བྱུང་བ་དང་། དེའི་སྐབས་སུ་ཁོང་རྒྱ་མིའི་དམག་མི་དང་དཔོན་རིགས་ཚོར་ཡོ་བྱད་དབོར་འདྲེན་བྱེད་མཁན་བོད་མིའི་མདའ་ཤོག་གི་འགོ་ཁྲིད་ཀྱི་ལས་འགན་འཁུར་ཡོད་པ་རེད། 1965ལོར་སྣེ་ཐང་ཁུལ་གྱི་རྒྱ་མིའི་དར་ཆ་དམར་པོའི་མཉམ་འབྲེལ་ཚོགས་མི་ཟེར་བ་ཆགས། 1973ལོར་ཁོང་དང་ཁོང་གི་སྐུ་ཟླ་གཉིས་ལ་བུ་ཕྲུག་གཉིས་ཡོད་པ་བོད་ནང་བཞག་ནས། ཁོང་ཉིད་རྒྱ་གར་ནང་བྲོས་བྱོལ་དུ་ཕེབས་པ་དང་། 1978ལོར་ཁོང་གིས་དབྱིན་སྐད་ཐོག་Life in the Red Flag People's Communeའམ་རྒྱལ་དར་དམར་པོའི་མཉམ་འབྲེལ་འོག་གི་མི་ཚེ་ཞེས་པའི་ཁོང་གི་མི་ཚེའི་སྐོར་གྱི་ལོ་རྒྱུས་ཐུང་ཐུང་ཡོད་པའི་དེབ་དེ་བྲིས་གནང་ཡོད་པ་རེད། དོན་གྲུབ་ཆོས་སྒྲོན་ལགས་ཀྱིས་གོང་ཞུས་དེབ་འདིའི་ནང་བྲིས་གནང་དོན་ལ། ཁོང་ཆུང་བྱིས་པའི་དུས་སུ་ནང་མི་དྲུག་ཡོད་པའི་ནང་ནས་ནང་མི་གསུམ་དགོན་པར་འུ་ལག་གམ་ཞབས་ཕྱི་ཞུ་བར་འགྲོ་དགོས་པ་དང་། དེའི་དོན་ནི་དགོན་པའི་སྒོ་ཕྱུགས་སེམས་ཅན་སོགས་ལ་ལྟ་རྟོག་དང་ཟ་འབྲུ་འདེབས་ལས། དེ་བཞིན་དགོན་པའི་ཆེད་དུ་ཚོང་ལས་སོགས་གནང་དགོས་སྐོར་ཡིན་ཞིང་། ནང་མི་གཉིས་དགོན་པའི་འུ་ལག་རྒྱུག་དགོས་མེད་སྟབས། མི་གཞན་གྱིས་ལས་ཀ་བྱས་ཏེ་ལས་གླ་ཐོབ་ཀྱི་ཡོད་པ་དང་། ཡང་ཁོང་གི་ནང་ལ་མི་དྲུག་ཡོད་པ་ནས་གཅིག་ནི་ཁོང་གི་སྤོ་སྤོ་ལགས་ཡིན་པ་དང་། སྤོ་སྤོ་ལགས་ཀྱིས་ནང་ལས་གནང་ནས་བཞུགས་ཀྱི་ཡོད་པ་རེད། དར་རྒྱས་གླིང་དགོན་པར་ནམ་དུས་སོ་སོར་ལོ་ན་15ནས་60བར་གྱི་ལས་མི་དགོས་ཀྱི་ཡོད་པ་དང་། གལ་ཏེ་རང་ཉིད་འུ་ལག་རྒྱུག་འདོད་མེད་ན། རང་གི་ཚབ་ལ་མི་གཞན་འུ་ལག་རྒྱུག་པར་བཏང་བའམ། དེ་མིན་ཟླ་བ་གཅིག་རིང་ལས་ཀ་མུ་མཐུད་བྱས་པ་དང་། འབྲུ་ཁལ་རྡོག་པོ་གཉིས་དགོན་པར་ཕུལ་ན་འུ་ལག་རྒྱུག་དགོས་ཀྱི་མེད་པ་རེད། དོན་གྲུབ་ཆོས་སྒྲོན་ལགས་ཀྱི་ནང་མིར་ཞིང་ཁ་འདེབས་སའི་ས་ཞིང་ཞིག་ཡོད་པ་དེ་དར་རྒྱས་གླིང་དགོན་པར་བདག་གི་ཡོད་པ་དང་། ཁོང་ཚོས་ཞིང་ཁ་དེའི་ནང་འབྲུ་བཏབ་ནས་གལ་ཏེ་ལྷག་མ་བྱུང་ཚེ་དགོན་པར་འུ་ལག་རྒྱུག་རྒྱུའི་ཚབ་ལ་ཕུལ་གྱི་ཡོད་པ་རེད། ཡང་ཁོང་གིས་དགོན་པར་འུ་ལག་རྒྱུག་རྒྱུ་སོགས་ལས་ཀ་བྱེད་དགོས་པའི་རྒྱུ་མཚན་ནི། དགོན་པར་བདག་དབང་ཡོད་པའི་ཞིང་ཁ་ཁོང་ཚོའི་ནང་མིར་བོགས་མར་བཏང་བའམ་གཡར་གླ་ལྟ་བུ་ཡིན་པ་དང་། ལས་ཀ་དེ་དག་དཀའ་ལས་ཁག་པོ་མེད་སྐོར་དང་། ལམ་ལུགས་དེའི་ཆ་ཤས་སྡུག་ཤོས་ཤིག་ནི། དགོན་པར་བདག་དབང་ཡོད་པའི་ཞིང་ས་དེ་དགོན་པར་མ་ཡིན་པར་ཁོང་ཚོར་བཅིངས་བཞག་པ་ལྟ་བུ་དེ་ཡིན་སྐོར་གསུངས་ཡོད་པ་རེད། ཡིན་ནའི་གལ་ཏེ་དགོན་པའི་འུ་ལག་རྒྱུག་འདོད་མེད་པའམ་དགོན་པའི་མི་སེར་བྱེད་འདོད་མེད་ན། དེ་དུས་ས་གནས་གཞན་ལ་བྲོས་བྱོལ་དུ་འགྲོ་ཆོག་གི་ཡོད་པ་དང་། ས་གནས་ནས་བྲོས་བྱོལ་དུ་འགྲོ་མཁན་ཚོ་བཀག་འགོག་བྱེད་མཁན་དང་། བྲོས་བྱོལ་དུ་ཕྱིན་པ་ཚོ་ཕྱིར་ལོག་རྩིས་སྤྲོད་བྱ་རྒྱུའི་ལམ་ལུགས་སོགས་མེད་པ་རེད་ལ། ཡང་ཁྲིམས་མཐུན་སྒོ་ནས་དགོན་པའི་འུ་ལག་རྒྱུག་མི་དགོས་པའི་ཐབས་ཤེས་ཀྱང་བྱ་རྒྱུ་ཡོད་པ་དང་། དེ་ནི་དགོན་པའི་གྲྭ་པར་འཛུལ་བའམ། དེ་མིན་བོད་པའི་དམག་མིའི་ཁོངས་སུ་ཞུགས་ན་འུ་ལག་རྒྱུག་དགོས་ཀྱི་མེད་པ་རེད། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གཟའ་འཁོར་འདིའི་བོད་གནས་མཁས་པའི་གླེང་བརྗོད་ཀྱི་ལེ་ཚན་ནང་། དོན་གྲུབ་ཆོས་སྒྲོན་ལགས་ཀྱིས་བརྩམས་པའི་དར་དམར་འོག་གི་མི་ཚེ་ཞེས་པའི་ཕྱག་དེབ་འདིའི་སྐོར། འདི་གའི་གསར་འགོད་པ་ཝཱ་རན་སི་མིཐ་ལགས་ཀྱིས་དཔྱད་རྩོམ་སྤེལ་བའི་ལེའུ་དང་པོ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་མུ་མཐུད་ནས་གསན་རོགས་གནང་། རྩོམ་སྒྲིག་པ་དོན་གྲུབ་ཆོས་སྒྲོན་ལགས་ཀྱིས་དགོན་པར་འུ་ལག་བརྒྱུགས་ནས་ཞབས་ཕྱི་ཞུ་དགོས་པའི་མི་སྣ་དེ་དག་ནི་དགོན་པའི་གྲྭ་པ་སྐྱ་ཕབ་པ་དེ་ཚོའི་མི་རྒྱུད་ཡིན་པ་དང་། དར་རྒྱས་གླིང་དགོན་པ་ནི་དགོན་པར་བདག་པའི་ཞིང་ཁ་དང་རྩྭ་ཁ་ཁག་ལས་རྒྱང་ཐག་ཕྲན་བུ་རིང་པོར་ཡོད་པར་བརྟེན། ཞིང་ཁར་སྟོན་ཐོག་འདེབས་དུས་དང་སྟོན་ཐོག་གི་རྩྭ་མ་རྔ་དུས་དགོན་པའི་སྐུ་ཚབ་འཐུས་མི་དགེ་འདུན་པ་ཞིག་གཟིགས་ཞིབ་ལ་ཕེབས་ཀྱི་ཡོད་པ་དང་། སྟོན་ཐོག་འདེབས་ལས་སོགས་ཀྱི་ལས་ཀ་བྱེད་དུས་དགོན་པ་རང་གིས་སྔར་གོང་སོགས་ཀྱི་ཞལ་ལག་གནང་གི་ཡོད་པ་དང་། ལས་ཀའི་ཐོག་གཟིགས་ཞིབ་ཆེད་ཕེབས་པའི་དགེ་འདུན་པ་སུ་ཞིག་གིས་ཀྱང་གྲོང་གསེབ་པ་ཚོར་ཁ་རྡུང་དང་གཉའ་གནོན་བཤུ་གཞོག་བཏང་བ་དུས་ནམ་ཡང་གཟིགས་མྱོང་མེད་པ་དང་། ཞིང་ཁར་སྟོན་ཐོག་འདེབས་དུས་དང་ རྩ་མ་བརྔ་དུས་དགོན་པའི་དགེ་འདུན་པ་རྣམས་ཀྱིས་གཟིགས་རྟོག་གནང་དགོས་པ་ལས། དེ་མིན་ཞིང་པ་ཚོ་དང་དགེ་འདུན་པ་རྣམས་ཀྱིས་རང་གི་སྒེར་གྱི་མི་ཚེ་རང་ཉིད་ཀྱིས་སྐྱོང་གི་ཡོད་སྐོར་ཡང་གསུངས་ཡོད་པ་རེད། དོན་གྲུབ་ཆོས་སྒྲོན་ལགས་ཀྱི་ནང་མིར་ཁང་པ་ཐོག་བརྩེགས་གཉིས་ཅན་ཞིག་ཡོད་པ་དང་། ཁང་པ་དེ་གྱང་གིས་བསྐོར་ཡོད་པ་དང་། ཁང་པའི་འོག་ཁང་དེ་སྒོ་ཕྱུགས་སེམས་ཅན་འཇོག་སར་བེད་སྤྱོད་གནང་གི་ཡོད་པ་དང་། ཁོང་རྣམས་ལ་གཡག་བཞི་དང་ར་ལུག་27། དེ་བཞིན་བོང་བུ་གཉིས་ཡོད་པ་དང་། ཤའི་ཆེད་དུ་ལོ་ལྟར་ལུག་དྲུག་རེ་གསོད་ཀྱི་ཡོད་པ་རེད། ཁོང་རྣམས་ལ་ནས་འབྲུ་འདེབས་རྒྱུའི་སོན་ཁལ་བཞི་དང་ཕྱེད་ཀ་ལྷག་ཡོད་པ་དང་། ནས་ཁལ་70འི་སྟོན་ཐོག་བཙས་མ་བརྔ་རྒྱུ་ཡོད་པ་དང་། ནས་འབྲུ་ཁལ་36ནང་མི་གཉིས་ཀྱིས་ཕྱི་ལ་ངལ་རྩོལ་རྒྱུག་ཐབས་ཐོབ་ཀྱི་ཡོད་པ། ཡང་མར་ཡང་ནང་མིས་བེད་སྤྱོད་བྱས་པའི་རྗེས་སུ་ལྷག་མའམ་འཕར་མ་ཁལ་3མི་གཞན་ལ་བཙོངས་ཏེ་ནས་འབྲུ་ཁལ་10ཙམ་ཐོབ་ཀྱི་ཡོད་པ། ཡང་ཁོང་གི་ནང་མི་རྣམས་ལ་དུས་ཚོད་སྟོང་པ་ག་དུས་རག་པ་ཡིན་ནའི་བལ་གྱི་མལ་གཟན་བཟོས་པ་དང་། འབྲུ་བླུགས་སའི་སྒྱེ་མོ་བཟོས་ནས་ནས་འབྲུ་ཁལ་10ཙམ་ལ་བཙོང་གི་ཡོད་པ་རེད། དེ་བཞིན་དུ་ལྷམ་བཟོས་ནས་འབྲུ་ཁལ་10ལ་བཙོང་གི་ཡོད་སྟབས། ཁྱོན་བསྡོམས་ཁོང་གི་ནང་མིར་ནས་འབྲུ་ཁལ་126གི་ཡོང་འབབ་ཡོད་པ་རེད་ལ། ཡང་དར་རྒྱས་གླིང་དགོན་པར་འུ་ལག་རྒྱུག་མཁན་ནང་མི་རེ་རེ་བཞིན་ལ་དགོན་པས་ལོ་ལྟར་འབྲུ་ཁལ་42རེ་གནང་གི་ཡོད་པ་རེད། ཡང་དོན་གྲུབ་ཆོས་སྒྲོན་ལགས་ཀྱིས་བོད་ནང་དུས་ཆེན་མང་པོ་སྲུང་བརྩི་ཞུ་གི་ཡོད་པ་དང་། དེ་དུས་ཁོང་རྣམས་སྐྱིད་པོ་གཏོང་གི་ཡོད་སྐོར་གསུངས་ཡོད་ཅིང་། བོད་ནང་ལོ་གསར་ཉིན་ལྔའི་རིང་གཏོང་གི་ཡོད་པ་དང་། ལོ་གསར་སྐབས་ཤ་དང་མར། ཁ་ཟས། དེ་བཞིན་མཆོད་ཆང་མཆོད་ཀྱི་ཡོད་པ། ལོ་གསར་གྱི་མཚན་མོར་མཆོད་ཆང་མཆོད་ཀྱིན་མཆོད་ཀྱིན་གཞས་དང་ཞབས་བྲོ་འཁྲབ་ཀྱི་ཡོད་སྐོར་གསུངས་ཡོད་པ་རེད། ཡང་བོད་ཟླ་ལྔ་པའི་ནང་ཚེས་བཅུ་འཁེལ་གྱི་ཡོད་སྟབས། དར་རྒྱས་གླིང་དགོན་པས་མི་མང་ལ་ཉིན་གསུམ་རིང་གཏོང་སྒོ་བཏང་གནང་གི་ཡོད་པ་མ་ཟད། སྐུ་འཆམ་སོགས་བསྐྱོན་ནས་མི་མང་ལ་བསྙེན་བཀུར་ཞུ་གི་ཡོད་སྐོར་དང་། ཡང་དེ་དུས་ས་གནས་གཞན་ལ་ཡོད་པའི་ཁོང་རྣམས་ཀྱི་སྤུན་ཉེ་ཉེ་འབྲེལ་སོགས་ཐུག་འཕྲད་ལ་བསྐྱོད་ཆོག་པ་དང་། གནས་སྐོར་ལ་ཡང་འགྲོ་སྐྱོད་ཆོག་པའི་རང་དབང་ཐོབ་ཐང་ཡོད་སྐོར་ཡང་གསུངས་ཡོད་པ་རེད། ད་ལྟ་གོང་དུ་སྙན་སྒྲོན་ཞུས་པའི་ཆེད་རྩོམ་འདི་ནི་འདི་གའི་གསར་འགོད་པ་ཝ་རན་སི་མིད་ལགས་ཀྱིས་བརྩམས་པ་དང་། བོད་སྐད་དུ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཅེས་པའི་ལེ་ཚན་ནང་། རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པས་རྒྱ་ནག་ནས་བཟོས་པའི་ཚོང་ཟོག་ཉོ་ཚོང་བྱ་རྒྱུ་མིན་པའི་ཐག་གཅོད་མུ་མཐུད་མཇུག་སྐྱོང་གནང་རྒྱུ་གནང་འདུག་པ། འདིའི་ཐད་བོད་མིའི་ཚོང་ལས་ཚོགས་པའི་ཚོགས་ཟུར་པད་མ་སྲི་ཐར་ལགས་སུ་ཚེ་དབང་དངོས་གྲུབ་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཉེ་ཆར་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་བའི་རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་རྒྱུན་ལས་ཐོག་ནས་གྲོས་ཆོད་གལ་ཆེ་བ་ཞིག་ནི། དགུན་ཁའི་དུས་སུ་རྒྱ་གར་གྱི་རྒྱལ་ས་དང་གྲོང་ཁྱེར་ཆེ་ཁག་190ལྷག་ནང་བོད་མི་མི་ཚང་3000བརྒལ་བས་ཟླ་བ་གསུམ་ཞིག་རིང་བལ་གོས་ཀྱི་ཚོང་ལས་གཉེར་བཞིན་པ་རྣམས་ཀྱིས་རྒྱ་ནག་གི་ཅ་དངོས་ཉོ་ཚོང་མི་ཆོག་པའི་གྲོས་ཆོད་བཞག་ཡོད་འདུག། རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་ཚོགས་གཙོ་ཆོས་རྒྱལ་མཚན་ལགས་ཀྱིས། རྒྱ་ནག་གི་ཚོང་ཟོག་ཉོ་ཚོང་མི་ཆོག་པའི་དེ་སྔའི་གྲོས་ཆོད་ལ་ལག་བསྟར་བྱེད་ཤུགས་ཆེ་རུ་གཏོང་རྒྱུ་ཡིན་ཞེས་འདི་ལྟར་གསུངས་གནང་གི་འདུག། རྒྱ་མིའི་དངོས་ཆས་དེ་སྤྱིར་བཏང་ང་ཚོ་མར་གསལ་བསྒྲགས་ཞུས་ཡོད་དེ་ན་འགའ་ཤས་ཅིག་གིས་ད་ལྟ་ཚོང་ཟོག་མཚམས་བཞག་མ་ཆོག་དེ་འདྲ་ཞིག་སྐད་ཆ་གོ་གི་འདུག། དེ་ཚོ་ད་རིང་ཆ་ཚང་ཅིག་མཚམས་བཞག་ཐུབ་ཡས་དང་། ཨ་ནི་གལ་མ་ཐུབ་པ་ཡིན་ན་འདི་ལས་ཡང་དཔའ་བའི་གི་ཡང་ནས་གང་ལྟར་ལས་འགུལ་སྒྲུབ་ཡས་ཀྱི་དེ་འདྲ་ཞིག་དགོངས་བཞེས་ཅིག་ཡོད་ཞུ་ཡས་ཡིན། རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་ཁོངས་སུ་དབྱར་དགུན་མེད་པར་ཚོང་ལས་གནང་མཁན་བོད་མིའི་ཚོང་པ་ཁག་ཅིག་ཀྱང་ཡོད་པ། དཔེར་ན། རྒྱ་གར་བྱང་ཕྱོགས་ནཱ་ནི་ཏཱལ་གྲོང་ཁྱེར་ནང་བོད་མིའི་ཚོང་ཁང་53ཡོད་པ་རྣམས་ཀྱིས་དབྱར་དགུན་མེད་པར་ཚོང་ལས་གནང་གི་ཡོད་སྟབས། ཁོང་རྣམས་ཀྱིས་རྒྱ་ནག་གི་ཅ་དངོས་ཚོང་སྒྱུར་གནང་གི་ཡོད་མེད་ཀྱི་སྐོར། ནཱ་ནི་ཏཱལ་གྲོང་ཁྱེར་ནང་ལོ་མང་པོའི་རིང་ཚོང་ལས་གནང་མཁན། རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་ཚོགས་གཙོ་ཟུར་པ་པད་མ་སྲི་ཐར་ལགས་སུ་བཀའ་འདྲི་ཞུས་པར་ཁོང་གིས་བཀའ་ལན་གནང་ཡ་ལ། ང་ཚོ་ད་སྔོན་མ་སྔོན་མ་དཔེ་གི་1982 83ནས་གཞོན་ནུ་ཡིན་པའི་སྒང་ནས་རྒྱ་མི་གི་ཅ་ལག་ལ་ཡང་ངོ་རྒོལ་ཡོད་ལ། ད་ལྟ་ཡིན་ནའི་ད་ག་རང་ཡིན། རྒྱ་མིའི་ཅ་ལག་འདི་ལས་ཉོས་པ་ཡིན་ན་ང་རང་ཚོ་དངོས་གནས་དྲང་གནས་རྒྱུན་ནས་ལ་ཡང་རྒྱ་མི་ལ་ཡང་ཨ་ནི་དཔལ་འབྱོར་ཐོག་ནས་རོགས་རམ་ཆེན་པོ་ཅིག་བྱེད་ཀྱི་ཡོད་པ་འདི་ང་ཚོ་མི་མང་ཚོ་ཧ་གོ་བ་བྱེད་དགོས་འདུག་ཨང་། དེ་ཚོང་རྒྱག་ཡས་རྒྱ་གར་རྒྱལ་ཡོངས་ནང་ལ་ད་རེས་སང་རྒྱ་གར་ནང་ལ་ཡང་ཅ་ལག་དངོས་གནས་དྲང་གནས་ཞེ་དྲག་ཡག་པོ་རེད། དངོས་གནས་ཕྱི་རྒྱལ་ནང་བཞིན་གྱི་ཅ་ལག་ཡག་པོ་ཞེ་དྲག་ཡོད་རེད། དེ་ཚོ་རྒྱག་ཡས་ཡོད་རེད། ད་ང་ཚོ་མི་ཁ་ཤས་ཀྱིས་རྒྱ་མི་གི་ཅ་ལག་དེ་ཉོས་རྗེས་བཙོང་མཁན་ལས་བྱེད་ཀྱི་འདུག་སྟེ། ང་ཚོ་དུ་བ་ལ་ཡ་དཔེ་དེའི་ཐོག་ལ་ཡ་ཞེ་དྲག་གི་བཀག་འགོག་ཆེན་པོ་བྱེད་ཀྱི་ཡོད་ལ། ན་ནིང་ད་བར་དུ་བ་ལ་ཡ་ད་ཕ་གིའི་སྐྱེད་སྲིང་ཞུས་པ་ཞིག་བརྒྱ་ཆ་100ཐམ་པ་བཀག་ཐུབ་མི་འདུག་སྟེ། ཡིན་ནའི་དཔེ་དེ་ནི་ག་ཚོད་ཉུང་ཉུང་ཅིག་བྱེད་ཀྱི་དེ་ལ་ཡ་ཨ་ནི་བརྩོན་འགྲུས་འདྲ་པོ་ཞེ་དྲག་བྱེད་ཀྱི་ཡོད་ལ། དེ་རྩ་བའི་རྒྱུད་ནས་ང་དཔེ་དེ་ནི་ད་ག་རང་ སྔོན་མ་ནས་ད་ལྟ་བར་ལ་ཡ་ཨ་ནི་ཕ་གི་ཅིག་སོ་སོས་འཇོན་ནས་མ་འཇོན་ནས་རྒྱལ་བ་ཡིད་བཞིན་ནོར་བུ་གི་དགོངས་ཚུལ་རེད། ད་ག་ནང་བཞིན་ང་རང་ཚོ་བོད་མི་གི་རྩ་དོན་གྱི་ཐོག་ལ་ཡ་ཨ་ནི་ནུས་ཤུགས་རྒྱང་ཡི་མི་གི་ཆ་ནས་རྒྱ་མི་གི་ཅ་ལག་འདི་བཙོང་ཡས་ལ་ང་འདི་ངོ་རྒོལ་100%་ཡོད་ལ། ལགས་སོ། པད་མ་ཚེ་བརྟན་ལགས། དེ་ནས་ཅིག་རྒྱ་གར་ནང་ལ་དགུན་ཚོང་རྒྱག་མཁན་བོད་མི་ཚོས་ཀྱི་ད་ཚོང་ཟོག་སྟོན་ས་གཙོ་བོ་དེ་གྲོང་ཁྱེར་ལུ་དྷི་ཡ་ན་ནང་ཡིན་ཙང་། ཨ་ནི་དེ་སྔ་ཡིན་ན་ལུ་དྷི་ཡ་ན་ནང་ལ་ཨ་ནི་སུ་ཊར་ཚང་མ་རྒྱ་གར་རང་གི་བཟོ་གྲྭའི་ནང་ལ་འཐག་གི་ཡོད་རེད། ཡིན་ནའི་དེ་རིང་ཁ་སང་ཅིག་གི་ལུ་དྷི་ཡ་ན་གྲོང་ཁྱེར་ནང་ལ་ཨ་ནི་རྒྱ་ནག་གི་ཅ་དངོས་མང་པོ་ཞིག་སླེབས་ནས་ཨ་ནི་བོད་མིའི་ཚོང་པ་ཁ་ཤས་ཀྱིས་ཅ་དངོས་དེ་ཚོ་ཉོ་ཚོང་བྱེད་ཀྱི་ཡོད་པའི་གནས་ཚུལ་གོ་གི་འདུག་བྱས་ཙང་པད་མ་ལགས་ཀྱིས་གནས་ཚུལ་དེ་ཚོ་ག་ཚོད་ཙམ་ཞིག་བདེན་པ་ཡིན་མིན་སྐོར་ཅིག་གསུང་རོགས་གནང་། དེ་གའི་ཁ་ཤས་ཅིག་གིས་རྒྱ་ནག་ལ་ཡ་ཕྱིན་གྱི་བཏོན་བྱས། གཅིག་ལ་ཡང་ག་རེ་འདུག་ཟེར་ན། ང་ཚོ་ནི་རྩ་བའི་རྒྱ་མི་གི་འདི་ལ་ཡ་བལྟས་བལྟས་ཏེ་བཟོ་ཡ་དེ་ཁོ་རང་ཚོ་བཟོས། ད་དེ་ལས་དེ་གའི་ཚོང་ཡོང་ཡ་གི་ཆེད་དུ་ལ་ཡ་མིང་དེ་ཨ་ནི་རྒྱ་མི་གི་ཞིག་ཡིན་ཟེར་ནས་རྒྱག་མ་གཏོགས། རྩ་བའི་གི་ཁོང་ཚོ་དེ་གའི་རྒྱ་མི་རྒྱ་གར་དེ་ཡ་དེ་གའི་བལྟས་བལྟས་ནས་ལ་ཡ་ཌུབ་ལི་ཀེ་ཊི་བཟོ་ཡ་ལ་མཁས་པ་ཞེ་པོ་དང་ཡ་དེ་འཇོན་པོ་ཞེ་པོ་ཡོད་ཙང་དེའི་ཞེ་དྲག་རེད་ཤག་ལ། དེ་ཡང་ནས་ལ་ལ་ཉོ་ཚོང་ཚོ་ལ་འདི་རྒྱ་མིའི་ཅ་ལག་འདི་ག་འདྲ་རེད། ང་ཚོ་རྒྱ་མིའི་ཅ་ལག་ཡིན་ན་ང་ཚོ་ཡིན་དེ་ཁོ་རང་ཚོ་ཟེར་གི་རེད། བཟོ་ས་ལ་ང་ཚོ་ཚོ་ཁྲིད་བྱས་དེ་ང་ཚོ་བཟོ་གི་ཡོད། ཡིན་ན་དེ་འདི་མ་བརྒྱབ་ན་ཨ་ནི་ཉོ་རོགས་བྱེད་ཀྱི་མི་འདུག་ཁྱེད་ཚོ་གིས་བཙོང་རོགས་བྱེད་ཀྱི་མི་འདུག་ཨ་ནི་དེ་ཉོ་མཁན་ཡིན་ནའི་ཚོང་པ་དེ་ཚོ་ཡིན་ནའི་འདི་ཨ་ནི་བཟོས་པ་རེད། ད་དེ་ཅིག་བལྟས་ཚེ་ཉོ་མ་བདེ་རུ་བ་ཅིག་དགའ་བོ་མེད་པ་བཟོ་བ་ཅིག་དང་ཡིན་དེ་ཡིན་ཟེར་གི་འདུག་དེ་ང་ཚོས་ཟེར་གི་འདི་ཁྱེད་རང་ཚོ་ཅ་ལག་ཡག་པོ་ཡོད་པའི་གཞུག་ལ་ཡ། ད་ག་ལ་ལ་རྒྱ་གར་རང་གི་བཟོ་གྲྭ་སོ་སོའི་མིང་བྲིས་ཏེ་བྱས་པ་དེ་ཡག་ཤོས་རེད། Made in China མ་རེད་པ་བྱས། Made as China ཟེར་ཡིན་རེད་པ། དེ་འདྲས་བྲིས་ན་ཡག་པོ་འདུག་བ་ཟེར་ན་ང་ཚོ་བསམ་འཆར་དེ་འདྲས་ཁ་ཤས་དེ་འདྲས་ཞུ་བ་ལ། རྣམ་པ་ཚོ་དེ་འདྲའི་དགོངས་ཚུལ་གསུངས་པའི་སྐབས་ལ་ཅིག་ཨ་ད་ཡང་རྒྱ་གར་གྱི་ད་ཅིག་ཡང་ད་ལ་ལ་ཞུ་དགོས་རེད། ཚོང་པ་དེ་ཚོས་ཀྱིས་ཅིག་ཡང་ཁོ་རང་ཚོ་ནས་ཅིག་དེ་ལ་ངོས་ལེན་རེ་གནང་གི་འདུག་པས་ལགས། ཞེ་དྲག་གི་ལ་རྒྱ་གར་ནང་ལ་ད་དངོས་གནས་ད་ནས་ཤེས་སུ་དཔེར་ཁྱོན་ནས་རྒྱ་མི་གི་ཅ་ལག་ཐོག་ལ་ཡ་སྟངས་འཛིན་བྱས་ལ་ཀྱང་དཔེ་རྒྱ་གར་རང་གི་སྔ་མ་འདུག་པ་ལ་ཡིན་ན་ད་ལྟ་ཁོང་ཚོའི་གི་ད་ལྟ་དི་ཝཱ་ལི་དེ་ཚོ་དང་ད་ཤེ་ར་དང་དི་ཝཱ་ལི་དེ་ཚོ་དེ་སྐབས་ལ་ཡ་རྒྱ་མི་གི་ཅ་ལག་ད་ལྟ་གློག་རིགས་དེ་དང་ཨ་ནི་དེ་གའི་མཆོད་མེ་སྤར་ཡ་དེ་ཚོ་ག་རྒྱ་མི་ཅ་ལག་ཉར་ཡོང་། ད་ཉིན་དུ་མ་ནི་དེ་མ་ལས་སྔོན་ནས་རང་ཁོང་ཚོའི་གི་དཔེ་དེ་ཁྱོན་ནས་ཨམ་པའི་ཁྱབ་བསྒྲགས་བཏང་བྱས་དེ་ཁྱོན་ནས་མ་ཉོ་རོགས་བྱེད་ཟེར། ང་རང་ཚོ་རང་གི་ཨ་ནི་རྒྱ་གར་ནང་ལ་བཟོས་པའི་བེད་སྤྱོད་བཏང་བ་ཞེ་དྲག་གི་ཁྱབ་བསྒྲགས་བྱས་ནས་མི་ཁོ་རང་ཚོ་གི་ལྷ་ཚོ་འདྲ་སྐུ་དེ་ཚོ་རྒྱ་མི་རྒྱ་ནག་གི་བཟོས་ནས་བྱས་འགྱིག་གི་དེ་འདྲའི་རྫུན་མ་དེ་འདྲའི་བཟོས་ནས་ཡོང་གི་ཡོད་ཟེར། རྒྱ་གར་ཚོ་ཞེ་དྲག་གི་དེ་རེད་ཤག་ལ་དོགས་ཟོན་ཆེན་པོ་ཞེ་དྲག་ཅིག་གཅིག་ནི་ག་རེ་ཟེར་ཕྱིས་སུ་རྒྱ་མི་ཡི་ཅ་ལག་དེ་ཞེ་དྲག་གི་དེ་གའི་དེ་ཐུབ་ཆེན་པོ་མེད་པ་དང་། བེད་སྤྱོད་བཏང་ལ་ཡ་ཨ་ནི་འཕྲོ་བརླག་ཕྱིན་ན་མི་དེ་ལ་བཟོ་ཡ་མེད་རྒྱུ་དེ་དེ་ཚོ་ཁོ་ཚོ་གང་ག་ཧ་གོ་གི་ལ། མང་ཆེ་གློག་ཡིན་ན་ད་ག་རེ་ཡིན་ན་ཐ་ན་བལ་ཡུལ་དུ་མ་ན་ཁ་ཤས་ཀྱི་སྦག་སྦག་དེ་འདྲ་ཉོས་ནས་རྒྱ་གར་ནང་ལ་འཁྱེར་ཡོང་བ་དེ་ཚོ་ད་ག་རེ་བྱེད་ལ། འོ་འདི་འདྲ་བྱས་ནས་ཁོ་ཚོ་དེ་གའི་མནར་གཅོད་ཞེ་དྲག་ཐེབས་ཤག་ལགས་ལགས། སྤྱིར་བཏང་ད་ཅིག་རྒྱ་གར་ནང་ལ་ཅིག་རྒྱ་མིའི་ཅ་ལག་ད་ཅིག་ཐོན་ཆེ་ཆུང་མང་ལོས་ག་ཚོད་ར་བརྗོད་པ་ཡིན་ན། དཔེར་ན་ཨ་མི་རི་ཀ་ད་ཆ་བཞག་པ་ཡིན་ན་ད་ཚོང་ཁང་དེ་ཚོ་ཕལ་ཆེར་ནང་ལ་རྒྱ་མིའི་ཅ་ལག་ཞེ་པོ་ཅིག་ཁེངས་བསྡད་ཡོད་རེད། ད་ཅིག་རྒྱ་གར་ནང་ལ་ད་ལྟའི་གནས་སྟངས་ག་འདྲ་ར་ཆགས་བསྡད་ཡོད་ན་ལགས། ད་ག་ལྟ་བུ་གི་ཨ་ནི་ཚབས་ཆེན་པོ་ཞེ་པོ་དེ་གལ་ཆེན་མ་རེད་ལ། རྒྱ་མིའི་ཅ་ལག་མང་པོ་འདི་ལུས་ཀྱང་ནི་ལ་ལ་ང་ཚོ་ནི་ཨ་ནི་ལག་པ་སྟབས་བདེ་རྒྱག་རྒྱུ་ཚོད་ཡོད་རེད་པ། དེ་འདི་མ་རེད་ཤག་ལ། ད་ལྟ་འདི་ད་དུང་བརྒྱ་ཆ་རེ་བརྩིས་པ་ནི་བརྒྱ་ཆ་20་ཕྱིན་ལས་མེད་འགྲོ་ལ། རྒྱ་མིའི་ཅ་ལག་དེ་འདྲ་རེད་པ་ཅིག་ཕར་ལོག་ཅིག་གི་མང་ཆེ་ནི་ལུས་ཀྱང་ན་ཁོ་རང་རང་རེད་ལ། ཇེ་ཀེ་ཊི་དང་སུ་ཊར་དང་ད་ག་ནང་བཞིན་གྱི་དགུན་ཁ་ཡིན་ན་དགུན་ཆས། དབྱར་ཁ་ཡིན་ན་དབྱར་ཁའི་གི་ཅ་ལག་ཚོ་རྒྱ་གར་གྱི་དེ་འདྲས་ཀྱི་བཟོ་རྒྱུ་གི་དེ་འདྲ་རིགས་དེ་འཛམ་བུ་གླིང་ནང་ལ་ཡ་རྒྱ་གར་གཙོས་པའི་བརྩི་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ད་ག་ཚོད་ཀྱི་ཁྱབ་ཁོངས་ཆེན་མོ་ཨ་མི་རི་ཀ་ནང་བཞིན་དངོས་གནས་མ་རེད། ཨ་མི་རི་ཀ་དང་ཕྱི་རྒྱལ་ལུང་པ་ཁ་ཤས་ནང་བཞིན་ད་ག་ནང་བཞིན་རྒྱ་གར་ནང་ད་ལྟ་ད་ག་ཚོད་ཀྱི་ཁྱབ་ཁོངས་མི་འདུག་ལ། དེ་ནས་རྒྱ་གར་ནང་ལ་རྒྱ་མིའི་ཚོང་ཟོག་འདི་ལོ་ལྟར་མང་དུ་འགྲོ་བཞིན་པ་དེ་གིས་ཨ་ནི་རྒྱ་གར་གྱི་ཚོང་པ་སྤྱི་དང་ཅིག་ལྷག་པར་དུ་ཅིག་བཟོ་གྲྭ་ཆུང་ཆུང་གི་བདག་པོ་ཚོ་རེད། ད་ག་ནང་བཞིན་ཅིག་ཚོང་པ་ཆུང་བ་ཚོ་ལ་ཨ་ནི་ཁེ་གྱོང་གི་ཁྱད་པར་ག་ཚོད་ཙམ་ཅིག་འགྲོ་གི་ཡོད་པ་ཡིན་ན་ལགས། ཞེ་དྲག་གི་རྦད་དེ་ཞེ་པོ་ཅིག་གྱོང་གུན་རག་གི་ཡོད་རེད། དཔེར་ན་ཆ་བཞག་ཡིན་ན་འདི་གའི་དི་ཝཱ་ལི་ཟེར་མཁན་གྱི་ད་ལྟ་མཆོད་མེ་སྤར་གློག་མཆོད་སྤར་བྱེད་ཀྱི་ཅིག་དུས་ཆེན་འདི་ག་ལ་སྔོན་མ་ཡིན་ན་ཁོ་རང་ཚོ་རྫ་མའི་གི་དེ་མཆོད་མེ་ཆུང་ཆུང་དེ་བཟོས། ཨ་ནི་ག་རེ་ཡིན་ནའི་ཁོ་བཟོ་མཁན་ད་ག་མན་གི་འབུམ་ཕྲག་ས་ཡ་མང་པོ་ཞིག་བྱིན་དུས་ཙམ་པ་ཁོ་བཟོ་མཁན་དེ་ག་དེ་ལ་ཡ་ག་རེ་ཡིན་ནའི་ཁོ་འདི་ཅིག་རག་གི་ཡོད་རེད་པ་ལ། ལྟོ་གོས་ལ་ཅིག་ཐོན་གྱི་ཡོད་རེད་པ། ད་ད་ལྟའི་གི་ཟླ་ཉིན་གཞེས་ཉིན་དུ་མ་ལ་ཡ་རྒྱ་མིས་ཅིག་ལེན་ཏེ་དེ་གའི་ཅིག་ད་ཁྱེད་ནི་ཁོང་ཚོ་ལ་ཡ་གྱོང་ཞེ་དྲག་རག་སོང་བ། དེའི་ཐོག་ནས་ཨ་ནི་བོད་སྐད་དེ་ཙང་ནས་ད་ལྟ་ང་རང་ཚོ་རྒྱ་གར་ལ་ཡ་ནང་ལ་ཡ་ད་རེས་ཙམ་གྱི་གཞུང་འཛིན་གྱི་ཚོགས་པ་དེ་དང་ལ་ཡ་འདི་ཚོ་གི་དང་དེ་དང་འབྲེལ་བ་ཡོད་པའི་གི་བསླབ་པའི་གི་སྤུ་གུ། ABVP སོགས Akhil Bharatiya Vidyarthi Parishad ཡིན་རེད་པ། RSS ཡིན་རེད་པ། ཁོང་ཚོ་དེ་ག་དེ་པའི་དོ་སྣང་ཆེན་པོ་ཞེ་དྲག་བྱས་ཏེ་དེའི་ཐོག་ལ་ཡ་ངོ་རྒོལ་རྒྱ་ཆེན་པོ་བྱེད་ཀྱི་འདུག་ལ། དེའི་གི་དེ་ག་དེ་ང་ཚོ་མི་མང་གི་ལྟོ་གོས་འདི་ཡང་ནི་གྱོང་གུན་ཆེན་པོ་རག་གི་འདུག་ཟེར་ནས་དེའི་ཐོག་ལ་ཡ་ད་ག་ཚོད་ཡིན་ནའི་འདི་ཤེས་ཤེས་མི་གང་རེད་ལ། ངོ་རྒོལ་ཚིག་མི་གང་རེད། ངོ་རྒོལ་ད་ལྟའི་ས་ཡིན་ནའི་ད་ལྟའི་ཡིན་ནའི་ད་ག་རང་རེད། སྔ་སྲིད་འཛིན་ནས་ཁོ་རང་ཁོང་ཚོ་བྱས་ཡོང་གི་འདུག་ དེ་ནས་པད་མ་སྲི་ཐར་ལགས་ཀྱིས་གོང་དུ་གསུང་ཡ་ལ་ཅིག་ད་ཁྱེད་རང་གཞོན་ནུའི་ནང་ལ་ཕྱག་ལས་གནང་བ་ནས་བཟུང་ད་ལྟ་བར་དུ་ཅིག་ད་རྒྱ་མིའི་ཅ་ལག་ཉོ་ཚོང་བྱེད་རྒྱུ་དེའི་ཐོག་ལ་ངོ་རྒོལ་ཡོད་གསུང་གནང་གི་འདུག་བྱས་ཙང་བོད་མི་ཚོས་ཀྱིས་རྒྱ་ནག་ནས་བཟོས་པའི་ཅ་ལག་ཉོ་ཚོང་བྱས་པ་ཡིན་ན་དེ་གིས་ད་ཅིག་བོད་མི་ལ་དཔལ་འབྱོར་རེད་ཆབ་སྲིད་རེད་འདི་འདྲའི་ཐོག་ནས་ཁྱད་པར་ག་རེ་འགྲོ་གི་རེད་དགོངས་ཀྱི་འདུག་པས་ལགས། ཁ་ཐུག་ཞུས་པ་ན། རྒྱ་མི་གི་ཅ་ལག་ནས་ཉོ་ཚོང་བྱས་པ་ཡིན་ན་རྒྱ་མི་ལ་དཔལ་འབྱོར་རོགས་རམ་བྱེད་དགོས་རེད་པ། ད་ག་རེད་པ། ད་འགྲོ་སྟངས་དེ་ང་ཚོས་ཀྱི་ག་ཚོད་བཀག་ཐུབ་པ་ཡིན་ནའི་ད་ག་ཚོད་ཀྱི་རྒྱ་མི་གི་ཅ་ལག་ནས་མ་ཉོས་པ་ཅིག་ཉོ་ཚོང་དེ་བཀག་འགོག་བྱས་པ་ཡིན་ན་རྒྱ་མི་ལ་དེ་ཚོད་ཅིག་གི་ཨ་ནི་དཔལ་འབྱོར་གྱི་ཐོག་ནས་ཁོ་ལ་ཡ་གྱོང་གུན་རག་གི་རེད་པ། ད་འདི་རེད་བསམ་བློ་བཏང་ཡ་ཅིག་རྒྱ་གར་བྱང་ཕྱོགས་ནཱ་ནི་ཏཱལ་གྲོང་ཁྱེར་ནང་དབྱར་ཁའི་དུས་སུ་ཚ་གཡོལ་དང་ཡུལ་སྐོར་སྤྲོ་འཆམ་པ་མང་པོ་སླེབས་ཀྱི་ཡོད་པའི་ཆ་ནས། ཁུལ་དེར་ཚོང་ལས་གནང་མཁན་བོད་མི་ཚོ་ལ་དགུན་ཚོང་སླད་དབྱར་ཁའི་དུས་སུ་ཚོང་ལེགས་པ་ཡོང་གི་ཡོད་འདུག་ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་གོང་གོང་དུ་ཞུས་པའི་གསར་འགྱུར་འགོ་བརྗོད་ཁག་ཅིག་བསྐྱར་དུ་ཡང་སྙན་སྒྲོན་ཞུ་གི་ཡིན། ཀོ་རི་ཡའི་ཕྱེད་གླིང་དེ་བཞིན་རྡུལ་ཕྲན་གོ་མཚོན་རྩ་བ་ནས་མེད་པ་བཟོ་རྒྱུའི་ཕྱོགས་སུ་གྲོས་མོལ་གནང་རྒྱུ་དང་། དེ་སྔ་ཕྱོགས་གཉིས་བར་བཞག་པའི་ཀོ་རི་ཡའི་དམག་འཁྲུག་མཚམས་འཇོག་གི་མཐུན་གྲོས་དེ་དག་ཞི་བདེའི་མཐུན་གྲོས་སུ་བསྒྱུར་རྒྱུའི་ཁས་ལེན་ཀོ་རི་ཡ་ལྷོ་བྱང་གཉིས་ཀྱིས་གནང་ཡོད་པ་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དགའ་བསུ་དང་འཚམས་འདྲི་གནང་འདུག་བོད་ནང་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་ཐེངས་གཉིས་པ་དེ་རྣམ་པ་འདྲ་མིན་གྱི་ལམ་ནས་སྲུང་བརྩི་ཞུས་ཡོད་པ་དང་། ཕྱི་ཟླ་4པའི་ཚེས་30ཉིན་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་ཉིན་མོ་ཞེས་བོད་ཆོལ་ཁ་གསུམ་ནང་ཡོད་པའི་བོད་མི་མང་པོས་བོད་ཀྱི་སྐྱེས་ཆེན་དམ་པ་ཁག་གི་བཀའ་སློབ་དང་སྙན་ངག་ཚིགས་བཅད་སོགས་བོད་ཀྱི་ཡིག་གཟུགས་འབྲི་སྲོལ་འདྲ་མིན་ཐོག་ནས་བྲིས་ཏེ་དམིགས་བསལ་ཉིན་མོ་དེར་སྲུང་བརྩི་ཞུས་ཡོད་འདུག་ལྷོ་ཀོ་རི་ཡའི་སྲིད་འཛིན་མཆོག་གིས་ཀོ་རི་ཡའི་ནང་ཞི་བདེ་ལྷིང་འཇགས་བྱུང་བ་ཡིན་ན། ནོ་བེལ་ཞི་བདེའི་བྱ་དགའ་དེ་བཞིན་ཨ་རིའི་སྲིད་འཛིན་ལ་འབུལ་བཞེས་གནང་ནའང་འགྲིག་གི་རེད་ཅེས་དགོངས་ཚུལ་གསུངས་ཡོད་པའི་གནས་ཚུལ་འདུག་རེས་གཟའ་ཉི་མ་ཉིན་ལྷོ་ཀོ་རི་ཡའི་གཞུང་གིས་བྱང་ཀོ་རི་ཡས་ཡུལ་དེའི་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་ཡུལ་དེ་སྒོ་བརྒྱབ་རྒྱུ་ཡིན་སྐོར་བཤད་པ་མ་ཟད། དེར་ཕྱི་ཟླ་5པའི་ནང་ཨ་མི་རི་ཀའི་རྟོག་ཞིབ་པ་རྣམས་ཀྱིས་དངོས་དོན་ཡིན་མིན་གཟིགས་ཞིབ་གནང་ན་འགྲིག་རྒྱུ་ཡིན་སྐོར་ཡང་བཤད་ཡོད་པའི་གནས་ཚུལ་ཐོན་ཤག་མཉམ་འབྲེལ་རྒྱལ་ཚོགས་ཀྱིས་གནམ་གཤིས་འགྱུར་ལྡོག་འགོག་ཐབས་སུ་ལས་དོན་ནུས་པ་ཆེ་ཙམ་སྤེལ་རྒྱུའི་དུས་ལ་བབ་ཡོད་ལུགས་གསུངས་ཡོད་པའི་གནས་ཚུལ་འདུག་རྒྱ་གར་གྱི་གནའ་ཤུལ་རྙིང་པ་བདག་གཅེས་གནང་མཁན་རྣམས་ཀྱིས་གཞུང་ཕྱོགས་ནས་གནའ་ཤུལ་རྙིང་པ་ཁག་ཅིག་གི་འཛིན་སྐྱོང་དེ་སྒེར་གྱི་ཁེ་གཉེར་ལས་ཁང་ཁག་ལ་གནང་རྒྱུའི་འཆར་གཞི་དེར་སྐྱོན་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག་ཨབ་གྷ་ནི་སི་ཐན་ནང་འཇིགས་སྐུལ་དྲག་སྤྱོད་པའི་གཏོར་རྒོལ་འོག་ཁ་ས་གསར་འགོད་པ་10ཙམ་རྐྱེན་ལམ་དུ་བཏང་ཡོད་པའི་གནས་ཚུལ་འདུག་དེང་སྐབས་བང་ལ་དེཤ་ནང་གཟིགས་སྐོར་གནང་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་སྲུང་སྐྱོབ་ལྷན་ཁང་གི་ཚོགས་མི་ཡུལ་ཁག་ལས་གྲུབ་པའི་སྐུ་ཚབ་འཐུས་མི་རྣམས་ཀྱིས་བང་ལ་དེཤ་ནང་བྲོས་བྱོལ་དུ་སླེབས་པའི་རོ་ཧིན་ཡ་ཁ་ཆེའི་སྐྱབས་བཅོལ་བ་རྣམས་ཀྱི་དཀའ་སྡུག་སེལ་རྒྱུའི་ཐབས་ཤེས་གནང་རྒྱུ་ཡིན་པའི་ཁས་ལེན་གནང་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་སྒྲིལ་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཀོ་རི་ལགས། གསར་འགྱུར་དང་ལས་རིམ་ཁག་ངོ་སྤྲོད་ཞུ་མཁན་ང་རིག་འཛིན་ཆོས་སྒྲོན་ཡིན། ང་ལྷུན་གྲུབ་ཚེ་རིང་། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་གནང་། This is Radio Free Asia, Vietnamese service.